ཡུལ་དེ་གི་རྩལ་དུ་འདོན་ནོ་དེ་ད་འདིའི་རིགས་པའི་རྗེས་འབྲང་ར་ཟིག་གི་དབང་དུ་བྱས་ནས་ཡིན་ན། སློབ་དཔོན་དེ་གི་ལྷ་དབང་བློ་དང་ནི་དེ་གི་ཤཱཀྱ་བློ་གཉིས་ཀས་དེ་གི་ད་འདིའི་ཚད་མ་རྣམ་འགྲེལ་གྱི་དགོངས་པ་དེ་སེམས་ཙམ་རྣམ་བདེན་པ་ལྟར་དུ་བཤད་རྒྱུ་འདྲ། བླ་མ་མི་ཕམ་ཚང་གི་དེ་གི་ཚད་མ་རྣམ་འགྲེལ་གྱི་དེ་གི་འགྲེལ་ཆེན་གྱི་ནང་ན། སྐབས་ཟིག་ན་དེ་གི་ད་རེས་འདིའི་ལུང་ད་རྣམ་འགྲེལ་གྱི་ལུང་ད་དེ་གི་ད་རེས་ཚད་མ་ཀུན་བཏུས་ཀྱི་ལུང་མང་བོ་ཟིག་དྲངས་ཡོད། ད་ནི་ད་རྣམ་འགྲེལ་གྱི་དགོངས་པ་དེ་དེ་གི་རྣམ་བདེན་པ་ཡིན་པ་ཟིག་བསྒྲུབས་ཡོད། ད་དེ་ཐམས་ཅད་པོ་ནི་དེ་གི་སློབ་དཔོན་ལྷ་དབང་བློས་ནི་དེ་གི་དེ་འགྲེལ་བཤད་ཀྱི་ནང་བཤད་ནི་དེ་རེད། ལུང་ཆ་ག་ཡང་སློབ་དཔོན་ལྷ་དབང་བློས་དྲངས་ནི་རེད། བཤད་ལུགས་དེ་ཡང་སློབ་དཔོན་ལྷ་དབང་བློས་དེ་གི་ད་རེས་དེ་གསུངས་ནོ་དེ་བླ་མ་མི་ཕམ་ཚང་གིས་གསར་བཀོད་ཀྱང་རེད། དེ་ཟིག་གི་དེ་གི་དེ་ད་རེས་འདི་སློབ་དཔོན་ལྷ་དབང་བློ་དང་ནི་ད་རེས་ལྷ་དབང་བློ་མ་རོ་མི་ཟིག་ཉིད་ཤཱཀྱ་བློ་རེད། ཤཱཀྱ་བློའི་འགྲེལ་བཤད་བྲིས། ད་ཤཱཀྱ་བློའི་འགྲེལ་བ་དེ་ལྷ་དབང་བློའི་དེ་གི་འགྲེལ་བ་གི་འགྲེལ་བཤད་བྲིས། ལྷ་དབང་བློའི་འགྲེལ་བ་དེ་དེ་གི་ད་རྣམ་འགྲེལ་གྱི་ལེའུ་ཕྱི་མ་གསུམ་པོའི་འགྲེལ་བ་རེད། དེ་རིགས་ཡིན་དུས་དེ་གི་ད་རེས་འདི་ལྷ་དབང་བློ་དང་ཤཱཀྱ་བློ་གཉིས་ཀས་ད་འདིའི་དགོངས་པ་དེ་རིགས་དེ་ད་རེས་འདིའི་རྣམ་འགྲེལ་གྱི་དགོངས་པ་དེ་སེམས་ཙམ་རྣམ་བདེན་པ་ཡིན་གསུངས་ནས་དེ་རིགས་ཡིན་རེད། དེ་འཕྲོས་སློབ་དཔོན་ཆོས་མཆོག་འདྲ་ཟིག་དེ་ཡིན་ན་དེ་གི་ད་སེམས་ཙམ་ད་རེས་འདིའི་ཚད་མ་རྣམ་ངེས་ལ་སོགས་པ། འདི་དག་གི་དགོངས་པ་ནི་དེ་གི་དེ་སེམས་ཙམ་རྣམ་རྫུན་པ་རེད་ཅེས་ད་ནི་རྣམ་བདེན་པ་ལ་དགག་པ་བརྗོད་དེ། ད་ནི་ཆོས་མཆོག་གི་རྣམ་ངེས་ཀྱི་འགྲེལ་བའི་ནང་ན་རྣམ་བདེན་པ་ལ་དགག་པ་བརྗོད་ནས་ནི་དེ་གི་དེ་རྣམ་རྫུན་པ་དེ་ནི་འཐད་ནི་རེད་ཅེས་དེ་བཤད་རྒྱུ་འདྲ། རྒྱན་མཁན་པོ་ཤེས་རབ་འབྱུང་གནས་ཀྱིས་དེ་གི་ད་དབུ་མ་ལྟར་དུ་བཤད་ད་ཡང་ཟེར་འདྲ། ཁ་ཅིག་གིས་བརྩིས་ན་དབུ་མ་ལྟར་དུ་བཤད་ནི་མ་རེད། སེམས་ཙམ་རྣམ་རྫུན་པ་ལ་དབུ་མའི་མིང་བཏགས་ནི་རེད། དེ་ལྟར་ཡང་གསུངས་རེད། ད་ནི་ད་སློབ་དཔོན་ཆོས་མཆོག་གིས་དེ་གི་ད་རེས་དེ་རྣམ་བདེན་པ་ལ་དགག་པ་བརྗོད་དེ་རྣམ་རྫུན་པ་བསྒྲུབས་དེ་རིགས་གསལ་བོར་བཤད་འདྲ། དེ་གི་ད་དེ་དག་གི་འདི་དགོངས་པ་དེ་རིགས་བཤད་སོང་རེད། ད་རྣམ་བདེན་རྫུན་གྱི་ཁྱད་པར་དེ་མོ། དེའི་ནང་ནས་རྣམ་བདེན་དང་ད་རྣམ་བདེན་པ་ལ་དེ་གི་ད་ནང་གསེས་དབྱེ་བ་དེ་གི་སྒོ་ལྔ་ཕྱེ་ཚར་བ་ལ་སོགས་པ་དེ་གི་དེ་གསུམ་ཡོད་རེད། དེའི་ནང་གི་སྒོ་ལྔ་ཕྱེ་ཚར་བ་ད་སྣ་ཚོགས་གཉིས་མེད། སྒོ་ལྔ་ཕྱེ་ཚར་བ་དེ་མི་འཐད་པ་ཡིན་པར་དེ་གི་ཚད་མ་རྣམ་འགྲེལ་གྱི་རྩ་བའི་ནང་ནའང་དེ་གི་དེ་དགག་པ་རྒྱ་ཆེར་བརྗོད་ཡོད་ནི་རེད། དབུ་མ་རྒྱན་གྱི་ནང་ན་ཡང་དགག་པ་བརྗོད་ཡོད་རེད། དེ་འཕྲོས་སྣ་ཚོགས་གཉིས་མེད་པ་དེ་ཡང་ནི་དེ་གི་དེ་མི་འཐད་པར་དེ་གི་དེ་དབུ་མ་རྒྱན་གྱི་ནང་ན་དེ་གི་དེ་བཤད་ཡོད་རེད། ད་རྣམ་འགྲེལ་གྱི་ནང་ན་གཅིག་ཡོད་ནི་རེད། ད་ནི་རྣམ་འགྲེལ་གྱི་ནང་ན་ཧ་ཅང་གི་གསལ་ཁ་ཆེན་པོ་ཟིག་མ་བཏོད་ནི་རེད། ནི་དེ་མ་བཏོད་པའི་དབང་དུ་དེ་མ་བཏོད་ནི་སྟོབས་ཀྱིས་ནི་དེ་གི་མཁས་གྲུབ་དགེ་ལེགས་དཔལ་བཟང་ལ་སོགས་པས། ཚད་མ་རྣམ་འགྲེལ་གྱི་དགོངས་པ་དེ་ནི་རྣམ་བདེན་རྣམ་རྫུན་གཉིས་ཀའི་ནང་གི་གང་རེད་ཟེར་ན་རྣམ་བདེན་པ་རེད། རྣམ་བདེན་པ་རེད། ད་ནི་འོན་ཀྱང་དེ་འཕྲོས་དེ་གི་དེའི་ནང་གི་ནི་ནང་གསེས་གསུམ་པོ་གི་ནང་གི་སྣ་ཚོགས་གཉིས་མེད་པ་རེད་ཟེར་དུ་བཤད་འདྲ། དེ་ཆི་ག་དེ་རིགས་ཟེར་བཞག་ནི་རེད་ཟེར་ན་ཚད་མ་རྣམ་འགྲེལ་གྱི་ནང་ན་སྤྱིར་ན་དེ་གི་ཕྱི་རོལ་གྱི་སྣང་བ་དཀར་དམར་གྱི་སྣང་བ་སྣ་ཚོགས་པ་དེ་ཉིད་ནི་སེམས་གཅིག་གི་ནི་དེ་གི་དེ་རང་བཞིན་རེད་ཟེར་གྱི་དེ་རྣམ་འགྲེལ་གྱི་ནང་ན་ཡང་འདྲ། ཚིག་དེ་ལ་བརྟེན་ནས་ནི་དེ་སྣ་ཚོགས་གཉིས་མེད་པ་རེད་ཟེར་དེ་རིགས་ཟེར་ཡོང་རེད། མཁས་གྲུབ་དགེ་ལེགས་དཔལ་བཟང་གིས་ནི་དེ་ལྟར་དུ་དེ་གི་རྣམ་འགྲེལ་གྱི་དགོངས་པ་དེ་རེད་གསུངས་དུ་བཤད། དེ་འཕྲོས་དེ་གི་ད་རེས་འདི་གཟུང་འཛིན་གྲངས་མཉམ་པ་ཡོད་རེད། གཟུང་འཛིན་གྲངས་མཉམ་པ་ལ་དེ་གི་ད་དེ་ཧ་གོ་བླ་མ་མི་ཕམ་གྱིས་གཅིག་རེ་གསུངས་ཡོད་ནི་རེད། དེ་དབུ་མ་རྒྱན་གྱི་ནང་ན་ད་གཟུང་འཛིན་གྲངས་མཉམ་པའི་ཐོག་དེ་གི་དགག་པ་བརྗོད་དེ་གཅིག་ཏུ་གྲུབ་ཀྱི་རིགས་པ་བཀག་ཡོད་རེད་ནི་མ། ཐ་སྙད་དཔྱོད་བྱེད་ཀྱི་རིགས་པ་གང་གིས་ཡང་བཀག་ཡོད་ནི་མ་རེད། ཨ་ཁུ་གཉིས་ཀ་ཐ་སྙད་དུ་ཡང་མི་འཐད་པའི་ནི་དེ་གི་དེ་རིགས་པ་བརྗོད་དེ་བཀག་ཡོད་རེད། ད་དེ་ཟིག་གི་བླ་མ་མི་ཕམ་ཚང་གིས་གསུངས་ནས་ན་དེ་གི་ཚད་མ་རྣམ་འགྲེལ་གྱི་དེ་གི་དགོངས་པ་འདི་ནི་དེ་གི་དེ་རྣམ་བདེན་པ་དང་རྣམ་བདེན་པའི་ནང་ནས་དེ་གི་གཟུང་འཛིན་གྲངས་མཉམ་པ་རེད། ད་དེ་གཟུང་འཛིན་གྲངས་མཉམ་པ་ཡིན་པ་དེ་ཤིན་ཏུ་ནས་ཀྱང་སྒྲུབ་ཁ་དེ་གི་རྩ་ནི་རེད། དེ་རིགས་པའི་ལམ་ནས་ཡག་པ་ཟིག་སྒྲུབ་ཐུབ་ནི་རེད། དཔེར་ན་ད་རིང་མཁས་གྲུབ་རྗེས་གསུངས་པ་ལྟར་དུ་ནི་གཟུང་འཛིན་གྲངས་མཉམ་པ་རེད་ཟེར་ག་ཅིག་ད། ཚད་མ་རྣམ་འགྲེལ་གྱི་ནང་ན་དེ་གི་གསུང་རྒྱུ་བོ་དེ་ནི་སྤྱིར་ན་ཕྱི་རོལ་གྱི་སྣང་བ་འདི་དག་ཐམས་ཅད་པོ་སེམས་གཅིག་གི་ནི་དེ་སྣང་བ་རེད་ཟེར་གྱི་དེ་ཙམ་མ་གཏོགས་པ་ནི་དེ་གི་ད་རེས་དེ་གསུམ་པོའི་སྡེ་ཕྱེ་བའི་དེ་གི་སྣ་ཚོགས་གཉིས་མེད་པ་ཡིན་ཟེར་གྱི་ལུང་གསལ་ཁ་ཅན་ནི་རྣམ་འགྲེལ་གྱི་ནང་ན་དྲང་རྒྱུ་བོ་ནི་མ་རེད། དེ་འཕྲོས་ད་རེས་ཀྱི་དེ་ཙམ་ཟིག་གིས་ནི་གྲུབ་ནི་མ་རེད། ཆི་རེད་ཟེར་ནས་ན་དཔེར་ན་གང་ཟག་གཅིག་གི་མིག་ཤེས་ཀྱིས་ནི་ཀ་བ་ལྟ་བུ་ཟིག་ལ་དེ་གི་དེ་ལྟ་གྱིན་ནི་རེ་ཁྲ་ལྟ་བུ་ཟིག་ལ་ལྟ་གྱིན་ན་དེ་གི་དེ་ཕྱི་རོལ་གྱི་སྣང་བ་སྣ་ཚོགས་པ་དེ་གི་སེམས་རེད་ཟེར་གྱི་སེམས་ཙམ་གྱི་སྒོ་ལ་ངོ་བོ་ལ་གཅིག་རེད། ད་ནི་ནང་གསེས་ཀྱི་བཤད་ཀྱི་འོང་ནས་ན་དེ་དག་ཐམས་ཅད་པོ་ནི་དེ་གི་ཁྲ་བོ་དཀར་བོ་དམར་བོ་སེར་བོ་ལ་སོགས་པ་རེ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 ་ཤིན་ཏུ་ནི་དེ་གི་ད་རེས་འདི་གཉིས་ཀ་གཟུང་བ་དང་ནི་འཛིན་པ་གཉིས་ཀ་དེ་ནི་དེ་གི་གྲངས་མཉམ་ཡིན་ནི་རེད། དེ་ཡིན་གྱི་གི་རྩ་བ་དེ་ཡང་ཆི་བ་རེད་ཟེར་ནས་ན། གཟུང་འཛིན་གཟུང་རྣམ་དང་འཛིན་རྣམ་ཟེར་གྱི་དེ་ལྡོག་ཆ་གིས་ཕྱེ་ནི་རེད་མ་གཏོགས་པ་ངོ་བོ་གིས་ཕྱེ་ནི་མ་རེད། ངོ་བོའི་སྒོ་ནས་ཕྱེ་གི་ཡོད་ནི་མ་རེད། དེ་ཡིན་ན་གང་ཟག་གཅིག་གིས་མྱི་100་ཐམ་པ་ལ་དེ་གི་དེ་མིག་ཤེས་མྱི་100་ཐམ་པ་དེ་གི་ལ་ལྟ་གྱི་ཡིན་ན་མྱི་100་བོ་དེ་འཛིན་པའི་དེ་གི་དེ་གཟུང་རྣམ་100་ཐམ་པ་ཡོད་ནི་རེད་མ་གཏོགས་པ། གལ་ཏེ་གཟུང་རྣམ་གཅིག་རེད་ཟེར་ནས་ན་དེ་100་བོ་དེ་ནི་མྱི་གཅིག་གི་རང་བཞིན་ཅན་དུ་སྣང་དགོས་རེད། ད་དེ་ཁ་ཉན་ནི་མ་རེད། དེ་གི་དེ་གཟུང་རྣམ་100་ཡོད་ནི་རེད། གཟུང་རྣམ་100་ཡོད་ནི་ན་གཟུང་རྣམ་རེ་རེ་དང་འཛིན་རྣམ་རེ་རེ་ལྟོ་སྦྱར་རེ་ཡོད་ནི་རེད། ལྟོ་སྦྱར་དེ་ན་དོན་ངོ་བོ་གཅིག་རེད། གཟུང་རྣམ་100་བོ་དེ་མྱོང་བྱེད་ཀྱི་ནི་དེ་གི་ནང་ན་ནི་དེ་གི་དེ་མྱོང་བྱེད་100་ཐམ་པ་ཡོད་ནི་རེད། གལ་ཏེ་མྱོང་བྱེད་100་ཐམ་པ་མེད་དེ་འདྲ་དེ་གི་གཅིག་ཡང་མེད་ཟེར་ཁ་ཆེ་རོ་ད་ནི་དེ་གི་ད། དེ་ཡིན་ན་དེ་གི་དེ་ཡང་ན་ནི་དེ་གི་གཅིག་གི་ནི་དེ་གི་རང་གི་དེ་གི་ད་ངོ་བོ་རང་དང་ངོ་བོ་བདག་གཅིག་ཏུ་གྱུར་པའི་གཟུང་རྣམ་དེ་གང་ཡིན་ན་དེ་ཉམས་སུ་མྱོང་ནི་རེད་ནི་མ། གཞན་གྱི་99་མྱོང་ཁ་ཉན་ནི་མ་རེད། 99ད་ཡང་ན་ངོ་བོ་བདག་གཅིག་ཏུ་གྱུར་བའི་དེ་གི་འཛིན་རྣམ་ཡོད་འདྲེ་ཟེར་ན། འོ་ད་དེ་འཛིན་གི་ཆ་ག་རང་ཤེས་པ་ཡིན་པའི་ཕྱིར་ན་གཅིག་རེད་ཟེར་ད་འདྲེ་ནི་མི་དོན་གི་ཐོག་ནས་99གཟུང་རྣམ་99བརྒྱ་ཐམ་པ་བོ་དང་ནི་དེ་གི་དེ་ངོ་བོ་བདག་གཅིག་ཏུ་གྱུར་བའི་འཛིན་རྣམ་ཡང་རྣམ་པ་100ཐམ་པ་ཡོད་ཟིག་འོ་འཛིན་རྣམ་ཁ་ཚང་བོ་ནི་ཤེས་པ་ཡིན་པའི་ཕྱིར་ན་དེ་གི་དེ་གཅིག་རེད་ཟེར་ནི་ན། དེ་ནི་གཟུང་རྣམ་100ཐམ་པ་ཡང་ནི་ཤེས་པ་ཡིན་ནི་རེད། དེ་གི་སེམས་ཙམ་པའི་ལུགས་ལ་གཟུང་རྣམ་ཐད་ཀ་ཤེས་པ་ཡིན་མིན་གི་ཁྱད་པར་ཟིག་ཡོད་མ་རེད་ན། དེ་འཛིན་གི་གཟུང་རྣམ་ཐམས་ཅད་པོ་ཡང་ནི་དེ་གི་ངོ་བོ་གཅིག་ཡིན་པར་ཐལ་བའི་སྐྱོན་རེད། དེ་ཡིན་ནས་ན་སྣ་ཚོགས་གཉིས་མེད་པ་ཞེས་པའི་གནས་སྐབས་ན་སྣ་ཚོགས་ཞེས་བརྗོད་པ་ཡང་མི་འཐད་པར་ཐལ་བར་འགྱུར་འགྱོ་ནི་རེད་ནི། དེ་དུས་ཕྱིར་ན་དེ་ཟེར་ཐུབ་ནི་མ་རེད། དེ་གི་ད་དེ་ད་རེས་འདི་རྣམ་བདེན་པའི་ནང་ནས་དེ་གི་ད་གཟུང་རྣམ་སྣ་ཚོགས་གཉིས་མེད་པ་དེ་རེད། སྣ་ཚོགས་གཉིས་མེད་པ་མ་ཟད་ད་ལྟ་རེད། གཟུང་འཛིན་གྲངས་ཡིན་པ་དེ་རེད། དེ་ད་ཤིན་ཏུ་ནས་ཀྱང་སྒྲུབ་རྩ་འདྲེ། ད་ཚད་མ་རྣམ་འགྲེལ་གྱི་ནང་ན་བླ་མ་མི་ཕམ་གྱིས་རྒྱ་ཆེར་སྒྲུབ་འདྲེ། དབུ་མ་རྒྱན་གྱི་ནང་ནའང་སྒྲུབ་འདྲེ། དེ་འཕྲོས་དེ་གི་ད་རེས་འདིར་རྒྱལ་ཚབ་རྗེ་ལ་སོགས་པས་མཛད་ནས་ན་དེ་གི་ད་སེམས་ཙམ་རྣམ་བདེན་དང་རྣམ་རྫུན་གཉིས་ཀའི་ནང་གི་ནི་གྲུབ་མཐའ་དེ་ནི་དེ་གི་རྣམ་རྫུན་པ་དེ་དེ་གི་དེ་གྲུབ་མཐའ་བླང་ང་མཛད་འདྲེ། དེ་གི་དེའི་བཟང་ང་མཛད་འདྲེ། མཁས་གྲུབ་དགེ་ལེགས་དཔལ་བཟང་གིས་ཁོ་བོའི་བླ་མ་རྣམས་ཀྱིས་ནི་དེ་གི་དེ་རྣམ་རྫུན་པ་དེ་རྣམ་བདེན་པ་དེ་གྲུབ་མཐའ་བླངས་ཟེར་གསུངས་འདྲེ། ད་དེ་རེས་འཛིན་གི་གཉིས་ཀའི་བླ་མ་སུ་རེད་དེ་རྗེ་བདག་ཉིད་ཆེན་པོ་ལོས་ཡིན་འདྲེ། དེ་རེད། ད་ནི་དེ་གི་ད་དེ་རྗེ་བདག་ཉིད་ཆེན་པོའི་དེ་གི་རྣམ་འགྲེལ་གསུང་བའི་གནས་སྐབས་ན། ལྷ་ཕྱག་གཉིས་ཀ་གི་དེ་གི་འགྲེལ་བ་གཙོ་བོ་ཡིས་དེ་གི་དེ་གསུང་ནོ་གི་རྗེས་སུ་འབྲང་ང་ཁྱེད་རང་དེ་མཁས་གྲུབ་རྗེ་གི་དེ་རིགས་གསུང་གོ་ནི་རེད། དེ་འཕྲོས་དེ་གི་ད་རེས་འདི་ཆོས་མཆོག་སོགས་ཀྱི་འགྲེལ་བ་གཙོ་བོ་ཞིག་ཁྱེད་རང་ད་ནི་གསུང་བ་དེ་རྒྱལ་ཚབ་རྗེ་དེའི་རྗེས་སུ་འབྲང་ནི་དེ་གསུང་གི་ཡོད་ནི་རེད། ད་དེ་འཛིན་གི་དེ་གི་དེ་དེའི་རྗེས་དེ་ཆ་གི་སོ་སོའི་རྗེས་འབྲང་གི་དབང་དུ་བྱས་ནས་དེ་གི་དེ་བྱས་ནི་ཡིན་ཚ། ཡག་གི་སོང་ནས་ལྕང་སྐྱ་རོལ་པའི་རྡོ་རྗེ་གསུང་རེད། ད་དེ་གང་གསུང་ནི་ཡིན་ན་གང་གསུང་ནི་ཡིན། མདོར་ན་རང་ལུགས་ལ་ད་རེས་དེ་རེད། དེ་རྣམ་བདེན་དང་རྣམ་རྫུན་གཉིས་ཀ་གང་ཡིན་ཟེར་ན་རྣམ་བདེན་པ་ཡིན། རྣམ་བདེན་པའི་ནང་གི་གསུམ་ཡོད་ནི་ནང་གི་གང་ཡིན་ཟེར་ན་དེ་གཟུང་འཛིན་གྲངས་མིན་པ་ཡིན། སྒོ་ང་ཕྱེ་ཚར་བ་ཡིན་ཟེར་ནི་ཟིག་དེ་གི་དེ་ཡོད་ནི་མ་རེད། དེ་རྣམ་འགྲེལ་གི་ནང་ན་དེ་གི་དགག་པ་གསལ་བོ་བརྗོད་བྱ་གི་དེ་གི་རེད། སྣ་ཚོགས་གཉིས་མེད་པ་ལ་ད་རེས་གསལ་ཁ་ཨ་ཙི་ཟིག་མ་བཏོད་པའི་སྟོབས་ཀྱིས་དེ་གི་རེད། དེ་དང་ནི་ད་རུང་གཅིག་དེ་འཕྲོས་དེ་གི་ཕྱི་རོལ་གི་སྣང་བ་ཆ་ག་སེམས་རེད་ཟེར་གྱི་ཙམ་ཟིག་གོ་འདྲེ། དེ་གི་དེ་གི་རྫུན་རེད། ད་ནི་དེ་གི་ད་དེ་ཞིབ་ཆ་ཟིག་དེ་ཡིན་ན་དེ་འཛིན་གི་དེ་གི་དེ་ཕྱི་རོལ་གི་སྣང་བ་ཆ་ག་སེམས་ཡིན་པ་སེམས་གི་ངོ་བོ་ལ་གཅིག་ཡིན་པའི་ཕྱིར་ན་ནི་དེ་གི་སེམས་འཛིན་རྣམ་གཅིག་ཡིན་ན་དེ་གཟུང་རྣམ་ཡང་གཅིག་ཡིན་པར་ཐལ་བ་གམ། ཡང་ན་འཛིན་རྣམ་གཟུང་རྣམ་དུ་མ་ཡིན་ན་འཛིན་རྣམ་ཡང་དུ་མ་ཡིན་པར་ཐལ་བའི་སྐྱོན་འདི་དེ་གི་ཡོད་འདྲེ། མདོར་ན་གཟུང་རྣམ་དང་འཛིན་རྣམ་གཉིས་ཀ་ངོ་བོ་བདག་གཅིག་རེད། དེ་གི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་དབྱེ་བ་ཕྱེ་ནི་ཡིན་གྱི་དེ་ཧ་གོ་ནི་བཟུང་སྟེ། དེ་འཕྲོས་དེ་གི་དེ་འཛིན་རྣམ་གཅིག་ཡིན་ད་གཟུང་རྣམ་ཅི་ཡིན་ཟེར་གྱི་འདྲ་ད་ནི་དེ་ལྟ་བུའི་ཁྱད་པར་དུ་བྱེད་ཀྱི་མེད་ཀྱི་འོ་དེ་ནི་དེ་ཧ་གོ་ཐུབ་ནི་རེད། དེ་དུས་བཤད་ན་དེ་གི་ད། འདི་དེ་གི་དེ་ཚད་མ་རྣམ་འགྲེལ་གྱི་དགོངས་པ་དེ་ད་རེས་འདི་གཉིས་ཀྱི་ནང་གི་གང་རེད་ཟེར་ན་དེ་གི་ད་རྣམ་བདེན་པ་དང་ནི་དེ་འཕྲོས་དེའི་ནང་ནས་ཀྱང་དེ་གི་གཟུང་འཛིན་གྲངས་མིན་པ་དེ་ཡིན་ཟེར། ད་ནི་ད་དེ་ཟེར་དགོས་འདྲེ། དེ་རང་ལུགས་རེད། དེ་གི་འདི་ཚད་མ་རིགས་གཏེར་འདྲ་ཟིག་དེ་ཡིན་ན་དེ་ཆོས་མཆོག་ཏུ་ཞིག་གིས་དེ་གི་གསུང་བ་ལྟར་དུ་བྱས་ནས་ནི་དེ་གི་འོག་ན་ཚད་འགྲེལ་བཤད་ཀྱང་འདི་ད་ནི་དེ་གི་མཐར་ཐུག་གི་རྣམ་རྫུན་པ་རྣམས་ཀྱིས་ནི་དེ་གི་དེ་བཤད་པ་ལྟར་དུ་བྱས་ནས་ནི་དེ་རིགས་དེ་གི་འཇོག་གོ་ནི་རེད། དེ་ན་དེ་གི་རྣམ་རྫུན་པའི་ལུགས་ལྟར་དུ་བྱས་ནས་དེ་གི་འཇོག་ནི་རེད། ད་ནི་ད་འོན་ཀྱང་རྣམ་རྫུན་པའི་ལུགས་ལྟར་དུ་བྱས་ནས་ཡིན་ན་དེ་གི་དེ་འཇོག་དཀའ་འདྲེ། ཆི་ག་རེད་ཟེར་དུས་ད་རེས་གོང་ན་བཤད་པ་ལྟར་དུ་རེད། རྣམ་པ་ཞེས་པ་དེ་གང་ཟེར་ནི་རེད་ཟེར་ན། ད་ལྟ་མིག་གི་གཟུགས་ལ་བརྟེན་ནས་ན་དེ་གཟུགས་བཀྲ་ལམ་གྱིས་དེ་ཉམས་སུ་མྱོང་བའི་ཆ་དེ་ལ་རྣམ་པ་ཟེར་ནི་ནི་མིན། དེ་བས་ཁ་ཁ་གི་རྣམ་པ་ཟེར་གྱི་ཟིག་དེ་གི་དེ་ཡོད་ནི་དེ་བཙལ་ན་རྙེད་ནི་ཡང་མ་རེད། བཙལ་དགོས་ནི་ཡང་མ་རེད། ད་གལ་ཏེ་དེ་ལྟ་བུའི་དེ་འདྲ་དེ་གི་དེ་བློ་ངོ་ལ་ནི་དེ་གི་ཤར་གྱི་འདི་ཤེས་པ་མ་རེད་ཟེར་བཞག་ནས་བཟུང་སྟེ་དེ་གི་ད་འདི་བློ་ངོ་ལ་ནི་དེ་གི་འདི་ཉམས་སུ་མ་མྱོང་དགོས་འདྲེ་ནི་མིན། གལ་ཏེ་བློས་ཉམས་སུ་མྱོང་ཚར་ཟིག་གི་ཤེས་པ་མིན་ན་ཞིག་གི་ཁ་ཉན་ནི་མ་རེད། དེ་གི་དེ་ཁ་ལ་བཀྲ་ཤིས་ལ་སོགས་པ་རེད་ཟེར་ཆི་མོ་ཟིག་ཟེར་བསྡད་ན་འདྲ་དོན་གི་ཤེས་པ་མིན་ན་འགྱོ་ས་ཡོད་ནི་མ་རེད། དེ་གི་དེ་ཡང་ན་གལ་ཏེ་དེ་གི་ཤེས་པ་ཡིན་ནི་མ་རེད་ཟེར་དོན་ནི་ན་ད་ཤེས་པ་མ་ཡིན་དུས་ཉམས་སུ་མ་མྱོང་ཟེར་དགོས་འདྲེ་ནི་མིན། ཉམས་སུ་མྱོང་ན་ཤེས་པ་ཡིན་ཚར་ནི་རེད། དེ་གི་ཉམས་སུ་མ་མྱོང་ཟེར་དུས་དེ་གི་དམུས་ལོང་དང་ནི་དེ་གི་དེ་གཟུགས་མཐོང་བའི་གང་ཟག་གཉིས་ཀ་ལ་ཁྱད་པར་འཇོག་བྱེད་ཅི་ཡང་ལ། དམུས་ལོང་གི་ད་རེས་དེ་གཟུགས་གསལ་བོར་ཉམས་སུ་མྱོང་རྒྱུ་དེ་དམུས་ལོང་ལ་མེད། དེ་ད་རེས་གང་ཟག་གཅིག་པོ་ལ་དེ་མིག་ལྡན་ལ་དེ་ལྟ་བུ་ཡོད་པའི་ཁྱད་པར་དེ་གི་ནི་དེ་དམུས་ལོང་ཡིན་མིན་གྱི་ཁྱད་པར་དེ་རེད་ནི་མིན། དེ་བས་གཞན་གྱི་འཇོག་བྱེད་ཅི་ཡང་ཡོད་ནི་མ་རེད། དེ་དེ་གི་ད་དེ་ཤེས་པ་མ་རེད་ཟེར་དུས་དེ་མ་མྱོང་ཟེར་དགོས་རེད། དེ་དེར་ཤེས་པ་ལ་མ་སྣང་ཟེར་གྱི་དེ་ཡོད་ནི་མ་རེད། དེ་རྣམ་རྫུན་པ་རྣམས་ཀྱིས་སྣང་སྣང་ཟེར་གོ་འདྲི་ད། ད་སྣང་ན་ཡང་ཤེས་པ་མ་རེད་ཟེར་འདྲི་ད། མདོར་ན་སྣང་ཟེར་རུང་མ་ཟེར་རུང་ཉམས་སུ་མ་མྱོང་ན་ཤེས་པ་མ་རེད་ནི་མིན། ཉམས་སུ་མྱོང་ཚར་དུས་ཤེས་པ་རེད། དེ་ན་དེ་ཟིག་གི་ཉམས་སུ་མ་མྱོང་ནས་བཟུང་སྟེ་ད་རེས་གི་དེ་གསལ་བའི་ཆ་དེ་མེད་ཟེར་དགོས་འདྲི། དེ་ཟིག་གི་གཟུགས་གཏན་ནས་མིག་གིས་མ་མཐོང་ཟེར་གྱི་ལོག་འདྲི་ནི། དེ་གི་རྣམ་རྫུན་པ་རྣམས་ལ་ནི་དེ་གི་ད་རྣམ་རྫུན་པ་རྣམས་ལ་ཐ་སྙད་དུ་མི་འཐད་པ་ཤིན་ཏུ་ནས་ཀྱང་ཆེན་པོ་ཡོང་བ་གསུངས། བླ་མ་མི་ཕམ་ཚང་གིས་གསུངས་པ་ལྟར་དུ་རེད། དེ་དེ་གི་རང་ལུགས་ལ་དེ་ལྟར་བྱེད་ནི་མ་རེད། འདི་ཞིག་གིས་ན་དེ་གི་དེ་རིགས་ཟེར་བོ་གསུངས་རེད། དེ་འདྲ་ད་རང་ལུགས་ལ་བླ་མ་མི་ཕམ་ཚང་གིས་ཡ། འདི་ན་ད་རེས་དེ་གི་ཐ་སྙད་ཀྱི་ནི་དེ་གི་ད་རྒྱལ་པོ་དེ་ནི་དེ་གི་སེམས་ཙམ་པ་རེད། སྣང་བ་སེམས་སུ་གྲུབ་པ་དེ་རེད་ཟེར་ཡི་ད་ནི་དེ་གི་དེ་བཤད་ནི་རེད། ཀུན་མཁྱེན་བླ་མས་དེ་འདྲ་དེ་གི་སེམས་ཉིད་ངལ་གསོ་དང་ཡིད་བཞིན་མཛོད་ཆེ་གི་ནང་ལ་སྣང་བ་སེམས་མ་རེད་ཟེར་ཡི་ཀྱང་རུང་ད་དགག་པ་རྒྱ་ཆེན་པོ་བརྗོད་ནི་རེད། ད་སྐོར་མ་མང་བོ་ན་དེ་གི་ད་སྣང་བ་སེམས་ཡིན་ན་མི་འཐད་གི་ཟེར་ཡི་ད་རེས་དེ་གི་འདི་གསུངས་ནི་རེད། འོ་ན་ད་དེ་གཉིས་ཀྱི་དགོངས་པ་ཆི་ཟིག་རེད་ཟེར་ནས་ན། བླ་མ་ད་རེས་འདི་གལ་ཏེ་ཡ་སྣང་བ་དེ་དག་སེམས་ཡིན་ན་ཡིན་མིན་ན་མིན་དེ་མོ་ཟིག་དེ་ཡིན་ན་ནི་འགལ་བ་ལ་མི་འཁྲུལ་བའི་དག་ཚད་མ་གི་ལོག་འགྱོ་ནི་རེད། དེ་ཡང་ཐ་སྙད་དཔྱོད་པ་གཞིར་བཞག་གི་དབང་དུ་བྱས་ནས། དཔེར་ན་མདུན་གྱི་ཀ་བ་ལྟ་བུ་གཞིར་བཞག་གི་དབང་དུ་བྱས་ནས། ཡ་ཚད་མ་གཅིག་གིས་ནི་ཚུལ་གསུམ་ཚང་བའི་གཏན་ཚིགས་གཅིག་གིས་ནི་འདི་སེམས་ཡིན་པར་གྲུབ། ཚུལ་གསུམ་ཚང་བའི་གཏན་ཚིགས་གཅིག་གིས་ནི་འདི་སེམས་མ་ཡིན་པར་གྲུབ་སོང་ནི་ཡིན་ན། དེ་ལྟ་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལ་ནི་ཡིད་རྟོན་གང་ཡང་མེད་པར་གྱུར་ནས་དག་ཅིག་ཤོས་ཚད་མ་མ་ཡིན་པའི་ལོག་འགྱོ་རེད། གལ་ཏེ་གཉིས་ཀ་ཚད་མ་ཡིན་པར་ཁས་ལེན་ན། འགལ་བ་གཞི་མཐུན་དུ་སྒྲུབ་པར་བྱེད་པའི་ཚད་མ་ཡོད་པར་དག་ཁས་ལེན་གྱི་དེ་ཆ་གི་མི་སྲིད་པའི་ཚད་དུ་བརྩི་རྒྱུ་ཅན་པོ་དེ་རེད། དེ་དེའི་ལོག་འགྱོ་ནི་རེད། ད་དེ་ན་ཆི་རེད་ཟེར་ནི་ཡིན་ན་དག་ཐ་སྙད་ཀྱི་རྣམ་གཞག་ཟིག་དག་དེ་བཤད་དགོས་ནི་བཟུང་སྟེ། དེ་བླ་མ་མི་ཕམ་ཚང་གིས་གསུངས་པ་ལྟར་དུ་དག་དེ་ཐ་སྙད་ཀྱི་ནི་དག་ད་མཐར་ཐུག་ཏུ་སྣང་བ་སེམས་རེད། དག་སེམས་ཡིན་པ་དེ་རིགས་པས་གྲུབ་ནི་རེད། དེ་ན་ཀུན་མཁྱེན་བླ་མས་ཆི་མོ་ཡིས་དག་དགག་ནི་རེད་ཟེར་ན། ཀུན་མཁྱེན་བླ་མས། སྣང་བ་དང་ནི་སྣང་ཡུལ་གཉིས་ཀ་ཕྱེ་དགོས་གསུངས་ནི་རེད་དོ། སྣང་བ་དང་སྣང་ཡུལ་གཉིས་ཀ་ཕྱེ་དགོས་ཟེར་དུས་སེམས་ཉིད་ངལ་གསོའི་འགྲེལ་ཆེན་གྱི་ནང་སྣང་བ་གང་རེད་ཟེར་དུས་རི་དེ་སྣང་བ་རེད་གསུངས་རེད། སྣང་ཡུལ་ཨོ་ད་རེས་འདི་སྣང་ཡུལ་གང་རེད་ཟེར་ན་རི་དེ་སྣང་ཡུལ་རེད་གསུངས་རེད། སྣང་བ་གང་རེད་ཟེར་ན་རི་བོ་སྙམ་པ་དེ་དག་དེ་སྣང་བ་རེད་གསུངས་རེད། ད་ལྟ་རྟོག་བཅས་རྐྱང་བ་ཟིག་གི་ཐོག་ནས་བཤད་ནི་རེད། དེ་འདྲའི་སྤྱི་ཁྱབ་རྟོག་རྟོག་མེད་སྤྱི་ཁྱབ་ཀྱི་དག་དབང་དུ་བྱས་བཤད་དུས་དེ། གང་ཟག་རང་ཉིད་ཡུལ་གང་དང་གང་དུ་ཕྱིན་ནི་ཡིན་ན་ཡང་ནི་དག་མདོར་ན་དག་དེ་རྣམ་ཤེས་ཀྱི་ནི་གཟུང་བའི་ཆ་དེ་ལ་སྣང་བ་ཟེར་ནི་རེད། ཕྱི་རོལ་གྱི་ནི་དེ་འདྲ་དག་དེ་ཡུལ་དེ་ལ་ས་རྡོ་རི་བྲག་ལ་སོགས་པ་དེ་དག་ད་རེས་འདི་སྣང་ཡུལ་ཟེར་ནི་རེད། ས་རྡོ་རི་བྲག་ལ་སོགས་པ་སྣང་བ་ག་ལ་ཡིན་ཟེར་ཡི་ད་ནི། དེ་དག་སྣང་བ་མ་རེད་གསུངས། དེ་འདྲའི་གང་ཟག་ཟིག་དཔེར་ན་གང་ཟག་ཟིག་ཡུལ་གཞན་དུ་འགྲོ་བའི་གནས་སྐབས་ན། དེའི་གནས་སྐབས་ན་རང་གི་རྣམ་ཤེས་ཚོགས་དྲུག་གིས་གང་བཟུང་བ་ཐམས་ཅད་པོ་དག་ཡུལ་ཁམས་དེ་ན་ཡོད་ནོ་གང་བཟུང་ན་ཡང་དེ་དག་སྣང་བ་རེད། དེའི་གང་ཟག་དེ་ཡུལ་གཞན་དུ་འགྲོ་བའི་གནས་སྐབས་ན་དག་ད་སྣང་ཡུལ་དེ་རྗེས་སུ་འབྲང་ནི་མ་རེད། དེ་འདྲའི་དག་རང་གི་སྣང་བ་དེ་དག་ད་རེས་དེའི་གནས་སྐབས་ན་ནི་འགག་པར་འགྱུར་འདྲའི་སྣང་ཡུལ་རྗེས་སུ་འབྲང་ནི་རྗེས་སུ་འགྲོ་ནི་མ་རེད་གསུངས་རེད། ད་དེ་དང་འགལ་བ་བླ་མ་མི་ཕམ་ཚང་གིས་དག་ཚད་མ་རྣམ་འགྲེལ་གྱི་འགྲེལ་བའི་ནང་ན་གསུངས་ཡོད་ནི་རེད་དག། ད་རེས་འདི་འདིའི་གང་ཟག་གཅིག་ནི་ཡུལ་གཞན་དང་གཞན་དུ་འགྲོ་བའི་གནས་སྐབས་ན། དག་དེའི་གནས་སྐབས་ན་ནི་དག་གང་ཟག་གཅིག་དེ་ནི་དག་ད་ཡུལ་དུ་ནི། དཔེར་ན་ད་མི་གཞན་ཟིག་དེ་ནི་དག་ཡུལ་དཔེར་ན་འདི་ལྟ་བུ་ཟིག་ཡོང་ཁ་ཅིག་ད་ནི། འདི་ན་གང་ཟག་རྣམས་ཀྱིས་ནི་བག་ཆགས་མཐུན་པར་སྣང་བ་སད་པ་ལྟར་དུ་ཕ་རོལ་པོའི་གང་ཟག་དེ་ལ་དག་སད་ཀྱི་ཡོད་འདྲ། དེ་ལས་གཞན་དུ་གྱུར་པའི་དེའི་གང་ཟག་དག་གཞན་དུ་བུད་སོང་ནས་བཟུང་སྟེ་དེའི་གནས་སྐབས་ན། དག་དེའི་གང་ཟག་རང་གི་དེ་འདྲ་དག་དེ་ཆར་གྱུར་པའི་ནི་རང་གི་ངོ་སྐལ་དུ་གྱུར་པའི་དག་ད་སྣང་ཡུལ་དེ་འདྲ་ཡུལ་ཡང་ནི་དག་ད་འགག་པར་གྱུར་ཚར་ནི་རེད་ཟེར་བཤད་འདྲ། ཀུན་མཁྱེན་བླ་མས་སྣང་ཡུལ་མ་འགག་པ་ཟེར་འདྲ། བླ་མ་མི་ཕམ་ཚང་གིས་འགག་པ་ཟེར་འདྲ། ད་དེ་གང་རེད་ཟེར་ནི་ཡིན་ན། ཀུན་མཁྱེན་བླ་མས་དག་བླ་མ་མི་ཕམ་ཚང་གི་དམ་ཆོས་དོགས་སེལ་གྱི་ནང་ན་དག་ད་ཐ་སྙད་སྣང་ཚུལ་དུ་ཡང་སེམས་ཡིན་པ་གི་ཐོག་དག་རི་ཚིག་ན་སེམས་ཚིག་ནས་དགག་པ་ཟིག་བརྗོད་ནི་རེད་ཟེར་དུ་གསུངས་འདྲ་ནི། ཨོ་དེ་རི་ཚིག་ན་སེམས་ཚིག་པར་ཐལ་བའི་སྐྱོན་བརྗོད་ཀྱི་དེ་རྐྱང་བ་ཟིག་མ་རེད། དེ་ཀུན་མཁྱེན་བླ་མས་སེམས་ཉིད་ངལ་གསོའི་ནང་ད་ནི་ཡིད་བཞིན་མཛོད་ཀྱི་ནང་ན་དག་དེ་དུས་དག་དེ་དེ་རེད། དེ་སྐྱོན་བརྗོད་ཀྱི་དེ་ཁ་ཚང་བོ་དེ་དེ་རེད། ཐ་སྙད་དུ་ནི་དག་སྣང་བ་དང་སྣང་ཡུལ་ཐ་སྙད་དུ་ཡང་ནི་དག་ད་སྣང་ཚུལ་ཙམ་ལ་ཡང་དཔེར་ན་དག་ད་སྣང་ཚུལ་གྱི་དབང་དུ་བྱས་ན། སེམས་ཙམ་པ་རྣམས་ཀྱིས་དག་སྣང་བ་འདི་བེམ་པོ་ཁས་ལེན་གི་ཡོད་ནི་མ་རེད་ད། ད་དེ་ཡང་ཁས་མི་ལེན། དག་སྣང་ཚུལ་གྱི་དབང་དུ་བྱས་ན་ཡང་དག་ད་སྣང་བ་སེམས་ཡིན་ཟེར་ཡི་ཁྱེད་རང་དག་ཁས་ལེན་གྱི་ཆ་ག་དགག་པ་དེ་བརྗོད་གི་དག་ཀུན་མཁྱེན་བླ་མས་ཡོད་ནི་རེད། དེ་ཡོད་ནི་ནོ་ཆི་ཟིག་གི་གོ་ཟེར་ན་དེ་རང་རང་སོ་སོའི་སྐབས་ན་བརྗོད་བྱ་བརྗོད་ཚད་དེ་ཆ་ག་བལྟས་ད་ནི་དེ་ཤིན་ཏུ་ནས་ཀྱང་གསལ་བོ་དག་དེ་རིགས་བརྗོད་རྒྱག་གི་ནི་མི་གལ་ཏེ་དེ་ཟིག་མིན་དུས་དེ་ཀུན་མཁྱེན་བླ་མས་དག་སྣང་བ་དེ་ཆ་ད་རིང་འདི་རིགས་པ་དེ་ཆ་ག་འདི་ཚད་མ་རྣམ་འགྲེལ་གྱི་ནང་ན་བཤད་ཀྱི་སེམས་ཙམ་རྣམ་བདེན་པ་དེའི་སྟེང་ང་ནི་རིགས་པ་དེ་ཆ་ག་འགྲོ་ནི་མ་རེད། འགྲོ་ཁ་གཏན་ནས་དག་དེ་ཉན་ནི་མ་རེད། དག་ཞིབ་ཆ་གྱིས་དག་ཐོག་བལྟས་དང་དེ་ཟིག་གི་ཁ་ཚང་བོ་དེ་ཐ་སྙད་ལ་གནས་ཚུལ་སྣང་ཚུལ་གཉིས་སུ་མ་ཕྱེ་ནས་ཐ་སྙད་སྣང་ཚུལ་དུ་ཡང་སེམས་ཡིན་ཟེར་ཡི་ད་ནི་དག་བརྗོད་ད་ནི་དེ་དག་དེ་རེད། དེའི་ཐོག་ནས་དགག་པ་དེ་ཐམས་ཅད་པོ་དག་བརྗོད་ནི་རེད་ཟེར་ན་དག་ད་དེ་མ་མཁས་པ་ཅི་ཡང་མེད། ཁྱད་པར་དུ་ཚད་མར་ནི་ཁྱད་པར་དུ་ད་རེས་འདི་སེམས་ཉིད་ངལ་གསོའི་འགྲེལ་བའི་ནང་བལྟས་ད་དེ་ན་ཤིན་ཏུ་གསལ་བོ་གསུངས་རེད། དེ་ན་ཡ་ཀུན་མཁྱེན་བླ་མས་དགག་པ་བརྗོད་ཀྱི་དེ་ཆ་ག་ཡ་ད་སྣང་བ་སེམས་སུ་དག་ད་རེས་ཁས་བླངས་པ་དེ་ཆ་ག་ལ་དགག་པ་བརྗོད་ཀྱི་དེ་ཐ་སྙད་སྣང་ཚུལ་གྱི་དབང་དུ་བྱས་ནས་དག་འདི་གནས་སྣང་མ་བྱས་ནས་དགག་པ་བརྗོད་ནི་རེད། ཡིན་གྱི་བྱས་ཡོད། དེ་ན་རང་ལུགས་ལ་ཆི་ཡིན་ནི་རེད། རང་ལུགས་དག་དེའི་དག་ད་རྣམ་བཅད་ལ་ཕ་རོལ་པོ་དགག་གི་ཁྱེད་རང་ལུགས་འཇོག་དུས་དེ། སེམས་ཙམ་རྣམ་བདེན་པ་ལྟར་དུ་ཁས་ལེན་ནི་ཨེ་རེད་ཟེར་ན། ད་ཀུན་མཁྱེན་བླ་མའི་ལུགས་ལ་སེམས་ཙམ་རྣམ་བདེན་པ་ལྟར་དུ་ཁས་བླངས་བཏང་ནི་ཡིན་ནའང་དེ་ལ་ཆེ་བོ་ཟིག་འགལ་འགྱོ་ས་ཅང་ཡོད་ནི་མ་རེད། ད་ནི་དག་ལེན་གི་ཡོད་ནི་མ་རེད། དག་ཁས་ལེན་ནི་མ་རེད་ཟེར། ཁས་མི་ལེན་པའི་རྒྱུ་མཚན་ཆི་རེད་ཟེར། མི་ལེན་པ་གང་གི་ཧ་གོ་ནི་རེད་ཟེར་ནས་ན། མི་ལེན་པ་དག་ད་རེས་ད་གཞུང་གཞན་ཆ་གི་ནང་ན་ཨ་ཟིག་རེ་གསུངས་དེ་ད་ནི་ཤིན་ཏུ་གསལ་བོ་དག་ད་རེས་འདི་ན་འདི་སེམས་ཉིད་ངལ་གསོའི་འགྲེལ་བའི་ནང་ན་གསུངས་ནི་རེད། དག་གང་ཡིན་ཞེ་ན་གསུངས་རེད། དག་ད་གཞན་ལུགས་ཧ་ར་དགག་གི་ཁྱེད་རང་རང་ལུགས་འཇོག་དུས་གང་ཡིན་ཞེ་ནས་ཡིན་ན། ད་དག་ཐ་སྙད་ཀྱི་སྣང་བ་འདི་དག་ཐམས་ཅད་པོ། མེད་སྣང་སྟོང་གཟུགས་མཁའ་ལ་སྐྲ་ཤད་ལྟ་བུ་ཡིན་པའི་ཕྱིར་ན་ནི་དག་འདི་ཕྱི་རོལ་གྱི་དག་དེ་སྣང་བ་མ་རེད། ད་རེས་འདི་སྣང་བ་འདི་ནི་དག་དོན་གྱི་ཐོག་ན་གྲུབ་ནི་མ་རེད་གསུངས་ནས་དག་དེ་ད་རྒྱུ་མཚན་གྱི་གཙོ་བོ་དེ་ནི་དག་དེ་མཁའ་ལ་སྐྲ་ཤད་ཀྱི་སྣང་བ་ཡིན་ལྟ་བུ་ཡིན་པའི་ཕྱིར་ན་དག་གྲུབ་ནི་མ་རེད་གསུངས་ནས་དག་ད་རྒྱུ་མཚན་ལ་དག་བཀོད་རྒྱུ་འདྲ། ད་དེའི་དགོངས་པ་གྲུབ་ཆེན་རིན་པོ་ཆེ་དག་བསྟན་པའི་ཉི་མས་གསུངས་ཡོད་ནི་རེད། ཀུན་མཁྱེན་བླ་མས་དེ་འདྲའི་དེ་གི་སྣང་བ་དང་སྣང་ཡུལ་གཉིས་ཀ་ཕྱེ་དགོས་ཟེར་གྱི་དེ་གོ་བ་ཆེ་བོ་ལེན་གྱི་ཡོད་སོང་། ཆེ་བ་རེད་ཟེར་ནས་ན། གལ་ཏེ་དེ་རིགས་མ་ཕྱེ་ན་སེམས་ཀྱི་བདེན་གྲུབ་འཛིན་པའི་གནས་སྐབས་ན་བདེན་གྲུབ་དང་བདེན་འཛིན་གཉིས་ཀ་ཡང་ནི་དེ་གཅིག་ཡིན་པར་ཐལ་བའི་དེ་ཉེན་ཡོད་པའི་ཕྱིར་ན་དེ་གོ་བ་གནད་ཆེན་པོ་སློང་རྒྱུ་ཡོད་ནི་རེད་སོང་། ད་ནི་ད་དེ་དེའི་ཞར་ལ་སྐྱོན་བརྗོད་འདྲི་ནི་མོ། གཙོ་བོ་ངོ་མ་དེ་དེ་མ་རེད། གཙོ་བོ་ངོ་མ་གང་རེད་ཟེར་ན། ཀུན་མཁྱེན་བླ་མས་དེ་གསང་བ་སྙིང་ཐིག་གི་དེ་ད་དགོངས་པ་རྩལ་དུ་བཏོན་ནས་བཤད་ཀྱོང་དུས་དེ། སྔགས་བླ་མེད་ཀྱི་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ན། ཕྱི་རོལ་གྱི་ནི་ས་རྡོ་རི་བྲག་གི་སྣང་བ་འདི་དག་ཐམས་ཅད་པོ། ད་རེས་འོད་གསལ་གྱི་ངང་དུ་དེ་གི་བསྡད་དུས་དེ། ཕྱི་རོལ་གྱི་ས་རྡོ་རི་བྲག་གི་སྣང་བའི་དེ་གི་སྣང་བ་ཙམ་པོ་མ་དག་པའི་སྣང་བ་འདི་དག་ཐམས་ཅད་པོ་དེ་ནི་དེ་གི་འོད་གསལ་གྱི་ངང་དུ་དག་པ། འོད་གསལ་གྱི་ངང་དུ་ཐིམ་པ། འོད་གསལ་གྱི་ངང་དུ་བསྡུས་པ་ཟེར་ཡི་ད་ནི་དེ་གི་དག་ཐིམ་བསྡུས་གསུམ་པོ་མྱིང་གང་བཏགས་ན་དོན་གྱི་གཅིག་རེད། དེ་བླ་མ་ཡང་ཐིག་གི་ནང་ན་ཡང་ནས་ཡང་དུ་གསུང་གི་འདུག་ཅན་པོ་དེ་རེད། དེའི་དབང་དུ་བྱས་ཁྱེད་རང་དེ་གི་གསུངས་ནི་རེད། དེའི་དབང་དུ་བྱས་དུས་དེ་ད་ཕྱི་རོལ་གྱི་སྣང་བ་འདི་དག་ཐམས་ཅད་པོ་ནི་མཁའ་ལ་སྒྲ་བཤད་ཀྱི་དེ་གི་སྣང་བ་ལྟ་བུ་ཟིག་རེད་གསུངས། མཁའ་ལ་སྒྲ་བཤད་ཀྱི་སྣང་བ་ལྟ་བུ། དེ་ཡིན་ཟིག་གི་མཁའ་ལ་སྒྲ་བཤད་ཀྱི་སྣང་བ་ལྟ་བུ་ཡིན་ཟིག་གི་དེ་གི་འདི་ད་རེས་རང་ལུགས་སུ་བྱས་ཁྱེད་རང་དགག་སྒྲུབ་ཅང་བྱེད་མ། འདི་དབུ་མ་ཐལ་འགྱུར་བ་རྣམས་ཀྱི་ཐ་སྙད་ཀྱི་འཛིན་མཚམས་ཤིན་ཏུ་ཕྲ་བ་དེ་ད་གཅིག་ངོ་མ་རེད་གསུངས་རེད། དེ་ཡིན་ཟིག་གི་ད་ཐལ་འགྱུར་བ་རྣམས་ཀྱི་ད་ནི་དེ་གི་རང་ལུགས་ཀྱི་དབང་དུ་བྱས་ན་དེ་གི་ཐ་སྙད་ཙིག་གཏན་ནས་ཁས་མི་ལེན་གི་ནི། རང་ལུགས་ལ་དེ་འདྲའི་འགྲེལ་བཤད་འདི་དག་མེད་ཀྱང་ཡོད་དོ་ཞེས་འཇིག་རྟེན་ངོར་བྱས་ཟེར། རང་ལུགས་ལ་སྣང་བ་སེམས་ཡིན་ཡང་ཟེར་ནི་མ་རེད། སེམས་ལས་གཞན་ཡིན་ཡང་ཟེར་ནི་མ་རེད། མཁའ་ལ་སྒྲ་བཤད་ཀྱི་སྣང་བ་ལྟ་བུ་ཡིན་ཟེར་འདྲ། དེའི་དབང་དུ་བྱས་ནས་བཤད་འདྲ། ད་རེས་ཡང་ཀུན་མཁྱེན་བླ་མའི་དུས་སྐབས་ནའང་ནི་དེ་སྔགས་བླ་མེད་ཀྱི་འོད་གསལ་མངོན་དུ་གྱུར་ཡོད་གནས་སྐབས་ན་དེའི་ངང་དུ་སྣང་བ་ཆ་ག་དག་པ་དང་ཐིམ་པ་དང་བསྡུས་པ་ཉིད་དུ་འགྱུར་ནི་རེད་ནི་མ། སྣང་ཡུལ་ནི་དེ་གི་དག་པ་དང་ཐིམ་པ་དང་བསྡུས་པ་ཉིད་དུ་འགྱུར་ནི་མ་རེད་གསུངས་འདྲ། ད་ལྟ་ཆི་ཟེར་གྱི་དྲིས་ཟེར། དེ་གནས་སྐབས་ན་རྣལ་འབྱོར་བ་རྣམས་ལ་རང་གི་ཤེས་པ་གི་ངོ་ཁ་ལ་སྣང་བའི་སྣང་བ་འདི་ཆ་ག་དེ་གི་མེད་རྒྱུ་འདྲ། མ་དག་པའི་སྣང་བ་དེ་མེད་རྒྱུ་འདྲ། དཔེར་ན་གཙུག་ལག་ཁང་ལྟ་བུ་ད་དང་པོ་འདི་རྣམས་ཁང་བ་ལྟ་བུ་ཟིག་གི་ནང་གི་མཉམ་པར་འཇོག་ཁ་ཅིག་ད་ནི་ཕྱི་རོལ་གྱི་ཀ་བ་འབག་གཉིས་ཀྱི་རིགས་འདུག་ཅི་འདི་ཆ་ག་དང་པོ་མཉམ་པར་མ་བཞག་གོང་དུ་ད་རེས་འདི་མཐོང་ནི་རེད། དེ་འདྲའི་འོད་གསལ་གྱི་སྟེང་དུ་དེ་གི་བསྡད་པའི་གནས་སྐབས་ན་ཕྱི་རོལ་གྱི་སྣང་བ་ཆ་མེད་རྒྱུ་འདྲ། དེ་སྣང་བ་མེད་ནི་རེད། ད་སྣང་ཡུལ་མེད་ནི་རེད་ཟེར་ན་དེ་སྣང་བ་མེད་ནི་རེད་ཟེར་དགོས་འདྲ། དེ་སྣང་ཡུལ་མེད་ནི་རེད་ཟེར་ནས་ན། འོ་ན་སྣང་ཡུལ་མེད་ནི་ན་དེ་ད་ཁྱིམ་མེད་པར་ཐལ་བའི་སྐྱོན་ཡོད་རེད། དེའི་ཐ་ཚོད་ན། ད་ཁྱིམ་མེད་པར་ཐལ་བའི་དེ་སྐྱོན་དེ་ད་རེས་ཐ་སྙད་དུ་དེ་ཁས་ལེན་ཐུབ་ནི་མ་རེད། དེ་གནས་སྐབས་ན་རྣལ་འབྱོར་བ་རང་གི་ངོ་ཁ་ལ་མ་སྣང་འདྲ་ནི། ཁྱིམ་ལོས་ཡོད། ཁྱིམ་ཡོད་དེ་ད་རུང་ཁྱིམ་ན་བསྡད་དེ་དེ་རྫོགས་རིམ་ཡིན་ན་ད་རེས་འདི་འོད་གསལ་སྒོམ་དགོས་འདྲ། དེ་དེ་ཟིག་གི་དེ་མོ་ཟིག་ག་བརྫིས་ཡོད་འདྲ་ནི། དེའི་ཕྱིར་ན་དེ་གནས་སྐབས་ན་སྣང་བ་ཐིམ་འདྲ་ནི་མ། སྣང་ཡུལ་ཐིམ་ནི་མ་རེད། སྣང་ཡུལ་ས་རྡོ་རི་བྲག་ག་ལ་ཐིམ་ཟེར། ག་ལ་དག་ཟེར། སེམས་ག་ལ་ཡིན་ཟེར། དེ་ཆ་ག་དེ་ནི་ཐ་སྙད་ཀྱི་སྣང་ཚུལ་འབའ་ཞིག་གི་དབང་དུ་བྱས་བཤད་གི་ཡོད་འདྲ། འོ་ད་དེ་ཟིག་གི་དེ་གི་ཀུན་མཁྱེན་བླ་མས་དེ་རིགས་གསུང་རྒྱུ་བོ་དེ་དེ་གི་དགག་པ་བརྗོད་རྒྱུ་བོ་ཐ་སྙད་སྣང་ཚུལ་ལ་དེ་གི་སེམས་ཡིན་པར་འདོད་པ་རྣམས་ལ་དགག་པ་བརྗོད་ནི་རེད། རང་ལུགས་ལ་དེ་ན་ཡ་དེ་ཟིག་གི་དེ་གི་རྣམ་བདེན་ལྟར་དུ་ཁས་ལེན་ནི་རེད་ཟེར་ན་ཁས་ལེན་ནི་མ་རེད། རང་ལུགས་ལ་དེ་འདྲའི་དེ་གི་མཁའ་ལ་སྒྲ་བཤད་ཀྱི་སྣང་བ་ལྟར་དུ་མ་གཏོགས་དེ་གི་སེམས་ཕྱི་རོལ་གྱི་སྣང་བ་སེམས་རེད་དམ་མ་རེད་དེ་གང་ཡང་ཁས་ལེན་ནི་མ་རེད། དེ་ཁས་མི་ལེན་རྒྱུ་གི་རྒྱུ་མཚན་ཆི་བ་རེད་ཟེར་ན། རྒྱུ་མཚན་ད་རེས་དེ་གི་དེ་སྔགས་ཀྱི་གསང་སྙིང་ཐིག་གི་སྐབས་ན་དེ་གི་བཤད་པ་དེ་རྩལ་འདོན་ཡེད་གི་ཡོད་དེ་དེ་གི་རེད། དེ་དཔེར་ན་དབུ་མ་ཐལ་འགྱུར་བ་དང་དེ་གི་འདྲ་ནི་རེད་ནི་དེ་གི་རེད་ཟེར། ཀུན་མཁྱེན་བླ་མའི་དགོངས་པ་དེ་རེད། ད་བླ་མ་མི་ཕམ་ཚང་གི་ཐལ་འགྱུར་བའི་ལུགས་ལ་ཡང་ནི་དེ་གི་དེ་སྣང་བ་སེམས་ཡིན་ཟེར་ཡ་ག་དེ་ཟིག་གི་ཅང་སྐྱོན་མེད་ག། ཐལ་འགྱུར་བའི་ལུགས་ཡིན་ནི་ཟིག་གི་སྣང་བ་སེམས་ཁས་ལེན་མི་ཆོག་རྒྱུ་མ་ག་ཟེར་ན། ཐལ་འགྱུར་བའི་དེ་གི་ད་རེས་འདིའི་སྣང་བ་སེམས་སུ་ཁས་ལེན་པ་དེ་རང་ལུགས་ཡིན་ཟེར་ཐལ་འགྱུར་བའི་དེ་གི་གཏན་ནས་ཁས་ལེན་དགོས་ནི་མ་རེད། འདིའི་གནས་སྐབས་ན་དེ་གི་ད་གཞན་གྱི་དབང་དུ་ཁས་བླངས་པ་ཡིན་གྱི་རང་དབང་དུ་ནི་མ་ཡིན་ནོ་ཟེར་རང་འགྲེལ་གྱི་ནང་གསུངས་ཡོད་ན། དེ་གི་གཞན་དབང་གི་གཞན་གྱི་ད་གཞན་གྱི་གནོད་མེད་ཀྱི་ཤེས་པ་ལ་དེ་གི་དེ་དེའི་ངོ་ཁ་ལ་ལྟོས་ནས་ཁས་ལེན་དགོས་འདྲ། དེའི་ངོ་ཁ་ལ་ལྟོས་ནས་དེ་གི་ག་རེ་དེ་གི་ཁས་བླངས་ཁྱེར་འོང་དུས་དེ་རང་ལུགས་ལ་དེ་གི་ད་རེས་ད་དེའི་ངོ་ཁ་ན་ཡོད་ཡོད་ཐམས་ཅད་པོ་ནི་རང་ལུགས་མ་རེད་ནི། དེའི་ཕྱིར་ན་རང་ལུགས་མ་རེད། རང་ལུགས་ལ་དེ་སེམས་ཡིན་དམ་མ་ཡིན་ཅི་ག་མི་ཟིན་འཁྲུལ་སྣང་ཙམ་ཞིག་རེད་གསུངས། བླ་མ་མི་ཕམ་ཚང་གི་དེ་ཡང་ནི་དེའི་གནས་སྐབས་ན་ནི་དེ་གི་ད་དཔེར་ན་དབུ་མ་འཇུག་པའི་ནང་ན་དེ་རིགས་བཤད་རྒྱུ་འདྲ། ད་སྐབས་སུ་བེམ་པོ་ཡིན་ཟེར་བཤད་རྒྱུ་ཁོ་ན་དེ་འདྲ་ཟིག་ཡིན། ད་ནི་དེ་གི་ཐ་སྙད་ལ་དཔྱད་པ་ཞིབ་མོ་ཟིག་བརྒྱབ་འོང་ན། རྣམ་པའི་ཐ་སྙད་ཀྱི་སྣང་བ་ཟིག་ཁས་མ་བླངས་ན་མི་ལེན་འདྲ་ནི་མི་བླངས་ནས་བཟུང་སྟེ། ད་དེ་གི་རང་ལུགས་མ་རེད། ད་ནི་རང་ལུགས་མིན་ན་གཞན་གྱི་འཇིག་རྟེན་པའི་འཁྲུལ་པའི་ངོ་ཁ་ལ་སེམས་ཡིན་པ་དེ་གྲུབ་འདྲ་ནི་མི། བེམ་པོ་ཡིན་པ་དེ་གྲུབ་ནི་མ་རེད། དེའི་དབང་དུ་བྱས་ནས་དེ་གི་དེ་སྣང་བ་སེམས་ཡིན་ཟེར་ད་འདྲ། དེ་དེ་རིགས་རེད། དེ་ཟིག་གི་དེ་གི་དེ་ལྟ་བུའི་སྒོ་ནས་དེ་གི་ཀུན་མཁྱེན་བླ་མའི་དགོངས་པ་དང་བླ་མ་མི་ཕམ་གྱི་དགོངས་པ་གཉིས་ཀ་དེ་གི་དེ་བསྒྲིགས་ན་ཡག་པ་ཡོང་གི་མ་གཏོགས་པ། གཞན་ནི་དེ་མོ་ཟིག་མ་བརྫིས་ན། ད་དེ་གི་ད་རེས་དེ་གི་འདིའི་གྲུབ་མཐའ་མཛོད་དང་ནི་དེ་གི་སེམས་ཉིད་ངལ་གསོ་དང་ནི་དེ་འཕྲོས་དེ་གི་ཡིད་བཞིན་མཛོད་ཆ་ག་ཀློག་གི་ད་ནི་ཀུན་མཁྱེན་བླ་མའི་སྣང་བ་སེམས་ཡིན་པའི་ཐོག་བརྗོད་པའི་སྐྱོན་ཆ་ག་ཞིག་སྟེ། ད་ནི་འདིའི་ཚད་མ་རྣམ་འགྲེལ་གྱི་ནི་དེ་གི་སྣང་བ་སེམས་ཡིན་པར་འདོད་པའི་རྣམ་བདེན་པའི་སྟེང་གཏན་ནས་དེའི་སྐྱོན་དེ་ཆ་ག་འབབ་ཤེས་ག་ཡེད་ནི་མ་རེད། དེ་དེ་མོ་ཏག་ཏག་རེད། དེ་དེའི་ཕྱིར་ན་བླ་མ་མི་ཕམ་ཚང་གི་དམ་ཆོས་དོགས་སེལ་གྱི་ནང་ན་དགོངས་པ་ཞིག་བླངས་ཡོད་ཀྱི་དེ་ཕྱོགས་གཅིག་ག་དེའི་ཚིག་གཅིག་གི་འདིའི་ཐོག་གོ་སྐྱོན་མ་ཁ་ཚང་དེ་འདྲ་ཏག་ཏག་རེད། དེ་འདྲ་ཏག་ཏག་རེད་མ་རེད། རང་རང་སོ་སོའི་དེ་གི་ད་ཡི་གེ་ཀློག་གི་བལྟས་ད་ནི་དེ་དེ་གི་གོ་གི། ད་དེ་མོ་ཟིག་གི་ཆོག་གོ་དེ་རེད། དེ་ཟིག་གི་དེ་གི་ད་འདི་སྐབས་སུ་སྣང་བ་སེམས་ཡིན་མིན་གི་དེ་གི་ཁྱད་པར་ཕྱིར་དེ་ལྟ་བུ་རེད། སྐབས་སུ་བབ་པ་རིགས་གཏེར་གི་ཡིན་ན་ད་རིགས་གཏེར་བྲིས་འདི་སྐབས་ན་སེམས་ནའང་ཆོས་རིག་སྒྲུབ་ནི་རེད་ཟེར་ནི་ཡིན་ན། ཕྱི་རོལ་གྱི་དེ་གི་ད་སྣང་བ་དེ་གི་སྣང་བ། སྣང་བ་འདི་དག་ཆོས་ཅན་ཟེར། ད་གཟུགས་སྒྲ་དྲི་རོ་ལ་སོགས་པའི་དེ་གི་སྣང་བ་འདི་དག་ཆོས་ཅན་ཟེར། དེ་གི་སེམས་དང་རྫས་གཅིག་ཡིན་ཏེ་ཟེར་ན་ཡང་ཆོག་ནི་རེད། དེ་གི་རྣམ་བདེན་པའི་དབང་དུ་བྱས་ན་དེ་ཟེར་དགོས་ནི་རེད། རྣམ་རྫུན་པའི་དབང་དུ་བྱས་ན་དེ་གི་སེམས་དང་རྫས་གཞན་མ་ཡིན་ཏེ་ཟེར་ད་ནི་དགག་རྟགས་ཡེད་དགོས་ནི་རེད། རྣམ་རྫུན་པའི་ལུགས་ལ་དགག་རྟགས་ཡེད་དགོས་ནི་རེད། གསལ་དང་ལྷན་ཅིག་དམིགས་ངེས་གཉིས་ཀ་རྣམ་རྫུན་པའི་ལུགས་ལ། རྣམ་བདེན་པའི་ལུགས་ལ་དེ་གི་ད་རེས་དེ་སྒྲུབ་རྟགས་ཡེད་དགོས་ནི་རེད། ད་གོ་རམས་པ་དང་སློབ་དཔོན་མཁན་ཆེན་ཁྱེད་ཀྱིས་དེ་རིགས་གསུངས་རེད། ཤཱཀྱ་བློའི་འགྲེལ་བཤད་ཀྱི་ནང་ན་རྣམ་རྫུན་པའི་ལུགས་ལ་བཀོད་ཀྱི་མེད་ཟེར་ཡེ་ད་ནི་དེ་གི་བཤད་ཡོད་ཡོད་ཐ་ད་ནི། ད་དེ་དེ་གི་དེའི་ཡོངས་གཅོད་སྒྲུབ་པའི་སྒོ་ནས་དེ་རིགས་སར་བཀོད་ཀྱི་མེད་ཟེར་གྱི་ལོས་ཡིན་ནི་མི་དེ་དགག་པ་ཙམ་གྱི་སྒོ་ནས་ར་བཀོད་ན་མི་ཆོག་གི་མེད་ག། ད་དེ་ཡིན་ན་དེ་གི་ད་རེས་འདི་དེ་གི་གསལ་བ་ཡིན་པའི་ཕྱིར་གསུངས་རེད། ད་གསལ་བ་ཡིན་པའི་ཕྱིར་ཟེར་དུས་དེ་གི་གསལ་བ་ཡིན་པའི་ཕྱིར་ཏེ་ཤེས་པའི་མཚན་ཉིད་དང་ལྡན་པའི་ཕྱིར་ཟེར་ཡེ་ད་ནི་ད་དེ་བཀོད་དགོས་ནི་རེད། དེ་མིན་ན་ད་རེས་འདི། ད་རེས་འདི་ཅི་གོ་ད། དཔེར་ན་དམར་བོ་ཆོས་ཅན་ཟེར། ཡང་ན་བུམ་པ་ཆོས་ཅན་ཟེར། ཤེས་པ་ཡིན་ཏེ། དེ་ད་གསལ་ཞིང་རིག་པ་ཡིན་པའི་ཕྱིར་ཟེར་དེ་རིགས་ཟེར་བཞག་ནི་ཡིན་ན་དེ་དེ་ལྟ་བུའི་གཏན་ཚིགས་དེ་ཐུན་མོང་མ་ཡིན་པའི་མ་ངེས་པ་གི་ལོག་སོང་ནི་རེད། གསལ་ཞིང་རིག་པ་ཡོངས་རྫོགས་དེ་རྟགས་ཡིག་ད་འདི་དེ། དེ་དེ་ད་མིག་ཤེས་འདྲ་དེ་མོ་དེ་དེ་ཡང་ན་རྟགས་བྱེ་བྲག་པ་ཟིག་བཀོད། ཡང་ན་དེ་འདྲ་དེ་གསལ་ཞིང་རིག་པ་ཡིན་པའི་ཕྱིར་ཏེ་ཤེས་པའི་མཚན་ཉིད་དང་ལྡན་པའི་ཕྱིར་ཟེར། ལོག་ལྟའི་རང་འགྲེལ་བའི་ནང་ན་དེ་རིགས་མ་ར་ཉིན་འཕྲོ་དག་འཕྲོ་བཀོད་རྒྱུ་ཁྲིམས་ད་དེ་མོ་ཡིན་ནའང་ཉན་རེད། ད་བཀོད་ལུགས་ཆི་རིགས་ན་ཉན་གི། མདོར་ན་དེ་གསལ་བའི་རྟགས་དེ་དེ་མོ་སྒྲུབ་རེད། དེ་ལྟར་དུ་སྒྲུབ་པའི་གནས་སྐབས་ན་དེ་ད། ད་རེས་འདི་གང་སྣང་བ་ཐམས་ཅད་པོ་གསལ་བ་ཡིན་པ་དེ་ནི། གང་གིས་གྲུབ་ནི་རེད་ཟེར་ནི་ཡིན་ན། གསལ་བ་ཡིན་པ་དེ་ནི་དེ་འདི་རང་རིག་གིས་གྲུབ་ནི་རེད། དེ་གསལ་བ་མ་རེད་ནི་དེ་ཟེར་ཐུབ་ནི་མ་རེད། མིག་གིས་གཟུགས་མཐོང་ན་ཡང་ནི་དེ་ད་གསལ་བ་ཡིན་པ་དེ་གྲུབ་རེད། ད་གསལ་བ་གསལ་བ་ཟེར་ན་ཆི་མོ་ཟིག་ཟེར་ནི་རེད་ཟེར་ནི་ན། དེ་མིག་གི་གཟུགས་ལ་དེ་བལྟས་ནི་ཡིན་ན། མིག་གི་གཟུགས་བཀྲ་ལམ་གྱིས་སྣང་བའི་གནས་སྐབས་ན། དེ་ད་འདི་དེ་གཞན་ལ་འདི་འདི་ལྟ་བུ་ཟིག་རེད་ཟེར་གྱི་དེ། དཀར་བོ་ཡིན་ན་དཀར་བོ་རེད། དམར་བོ་ཡིན་ན་དམར་བོ་ཟེར་གྱི་དེ་གཞན་ལ་འདྲི་ཡང་མི་དགོས། དེ་ལ་གཏན་ཚིགས་བཀོད་ཀྱང་མི་དགོས། རང་གི་དེ་འཕྲོ་དེ་གི་དེ་བཀྲ་ལམ་གྱིས་དེ་གི་སྣང་བ་འདི་མྱིང་གསལ་བ་ཟེར་འདྲི། འདི་མྱིང་མིག་ཤེས་ཟེར་འདྲི། མིག་ཤེས་ཟེར་གྱི་བོ་འདི་ཡིན་དགོས་འདྲི་ནི་མི་དེ་གི་འདི་མིག་ཤེས་མ་ཡིན། ང་ཞིག་གི་ཧར་བལྟས་བསྡད་ན་ཧ་ཐ་ན་ཤོག་གུ་དཀར་བོ་སྣང་གི་གན་མིག་ཤེས་མ་ཡིན་ན། ཡང་ན་མིག་ཤེས་ཟེར་གྱི་དེ་རི་བོང་གི་རྭ་ལྟར་དུ་གཞི་ནས་མེད་པ་ཟིག་འཛིན་ན་དེ་རེད་མ་གཏོགས་པ། དེ་མིན་ན་དེ་གི་ད་ཤེས་བྱའི་ཁོངས་ནས་མིག་ཤེས་གི་མཚན་གཞི་དེ་གི་མཛུབ་མོ་བཙུགས་ས་ཡོད་ནི་མ་རེད། དེ་འཛིན་གི་མིག་ཤེས་འདི་རེད། དེ་འཛིན་གི་དེ་གི་ད་ཤེས་པ་འདི་འཛིན་གི་གསལ་ཞིང་རིག་པ་ཟེར་གྱི་དེ་ཡང་དེ་གི་ད་འདི་ཟེར་འདྲི་ནི་མི་དེ་བས་ཁ་དོག་དེ་གི་དཔེར་ན་ཉི་མའི་འོད་ལྟ་བུ་དེ་མོ་ཟིག་ཅི་དགོས་ནི་མ་རེད། གསལ་ཞིང་རིག་པ་འདི་རེད། གསལ་བ་འདི་རེད། རིག་པ་འདི་རེད། དེ་ཡིན་ཚར་ནས་བཟུང་སྟེ་དེ་མིག་ཤེས་དེ་དེ་ཤེས་པ་རེད་ཟེར། དེ་མིག་ཤེས་རེད། དེ་ཤེས་པའི་ནང་ནས་གང་རེད་ཟེར་ན་མིག་ཤེས་རེད། མིག་ཤེས་གི་མཚན་ཉིད་ཚང་བ་རེད། ད་དེ་འདི་གང་སྣང་བ་ཐམས་ཅད་པོ་ཤེས་པ་རེད། དེ་རིགས་ཡིན་དུས་ད་སེམས་ཙམ་པའི་དེ་རང་ལུགས་མཐར་ཐུག་པ་ཟིག་ཏུ་དེ་བཤད་ཀྱི་ཡིན་ན་ཟེར། སྤྱིར་ན་སེམས་ཙམ་པ་ལ་ཡང་ནི་དེ་གནས་སྐབས་སུ་དེ་ད་མ་བརྟགས་འཇིག་རྟེན་པ་དང་མཐུན་པའི་དེ་ཚད་འབྲས་དང་ནི། མཐར་ཐུག་སེམས་ཙམ་རང་གི་ཐུན་མོང་མ་ཡིན་པའི་དེ་ཚད་འབྲས་བཤད་ཀྱི་བླ་མ་མི་ཕམ་གི་དགོངས་པ་ཡང་རེད། རྒྱ་མཁན་པོ་ཤེས་རབ་འབྱུང་གནས་ཀྱི་དགོངས་པ་ཡང་རེད། དེ་དེ་འཕྲོ་དེ་དམིགས་བརྟག་གི་དགོངས་པ་ཡང་རེད། རྒྱུ་གཞན་གྲུབ་པ་ལ་སོགས་པ་ད་དེ་གཞུང་མང་བོ་ཟིག་གི་དེ་དགོངས་པ་རེད། དེ་རིགས་ཡང་གནས་སྐབས་སུ་དེ་སེམས་ཙམ་པ་ཡང་རྣམས་ཀྱིས་ཀྱང་ཕྱི་དོན་ཁས་བླངས་ན་ཆོག་འདྲི། དེའི་ཐ་ཚོད་ནི་དཔེར་ན་དུ་ལྡན་གྱི་ལ་ན་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་བཞག་ན་དེ་ཆོག་འདྲི། དེ་མོ་ཟིག་ཡིན་ན་ཆོག་པའི་གནས་སྐབས་ཡག་གི། ད་ནི་སེམས་ཙམ་རང་གི་ཐུན་མོང་མ་ཡིན་པ་བཤད་པ་དེ་གང་རེད་ཟེར་དུས་དེ། ད་དེ་གི་ད་རེས་འདི་མངོན་སུམ་བཞི་པོ་མདོར་བསྡུས་ལུགས་བྱེ་བྲག་རྣམ་གསུམ་རྣམ་རིག་གཉིས་ཟེར་གི་དེའི་ཐ་ཚོད་རེད། དེའི་ཐ་ཚོད་འདྲ་ཟིག་ཡིན་དུས་དམིགས་པའི་དམིགས་རྟགས་དེ་དམིགས་གསལ་བའི་རྟགས་དེ་ཟིག་བཤད་ཀྱི་ཡིན་ན། ད་སེམས་ཙམ་པས་ཆི་ཟེར་དགོས་འདྲི་ཟེར་ན། སེམས་ཙམ་པས་དེ་གི་གང་ཟག་གཅིག་གི་མིག་ཤེས་གི་ནི་དེ་གི་འདིའི་ཧར་བལྟས་ནི་ཡིན་ན། རང་གི་གང་སྣང་བ་དེ་དག་ཐམས་ཅད་པོ་ད་ལྟ་དེ་གི་ཡོད་ཟེར་གྱི་རེད། དེ་གི་དཔེར་ན་མི་ཟིག་ལ་ལྟ་རྒྱུ་ཡིན་ན། ད་མྱི་ཟིག་གི་དེ་གི་སྔུན་ག་ར་བལྟས་ནི་ཡིན་ན་འདི་སྔུན་རིག་ས་གང་དུ་ཡོད་ཟེར་གྱི་རེད། འོ་ན་དེའི་རྒྱབ་ཏུ་ཡོད་འདྲི་ད་ཡོད་ནི་མ་རེད་ཟེར་ན། སེམས་ཙམ་པའི་རང་ལུགས་ཐུན་མོང་གི་མ་ཡིན་པའི་དབང་དུ་བྱས་ན་ཁས་ལེན་རྒྱུ་ཡོད་ནི་མ་རེད། རྒྱབ་མེད་ཟེར་དགོས་འདྲི། དེ་བཞིན་དུ་དེ་གི་ད་མི་དེ་ལ་ཡང་ནི་དེ་གི་འདི་ན་དངོས་སུ་དེ་གི་རིག་འདུག་ས་བོ་དེ་ཤ་དེ་འདྲ་པགས་པ་ཆ་ག་དེ་གི་བུད་ཡོད་འདྲི་དེ་གི་དེ་ཡོད་ཟེར། གོས་བཞག་ན་ཤ་དང་པགས་པ་ཨེ་ཡོད་ཟེར་ན་མེད་ཟེར་གྱི་རེད། དེ་གི་གོས་རྐྱང་བ་དེ་མ་གཏོགས་པ། གོས་དེ་ཡང་ནི་ཕྱི་ནང་རིམ་པ་མང་བོ་ཡོད་ན་ཕྱི་མ་སྣང་རྒྱུ་དེ་མ་གཏོགས་པ་ན་གཞན་པ་ཆ་ག་མེད་ཟེར་གྱི། དེ་བཞིན་དུ་གང་ཟག་གཅིག་ཡིན་ན་འདི་ཨ་ར་དེ་གི་སྣང་ནི་ཡིན་ན་དེ་གི་དེའི་སྣང་རྒྱུའི་ཕྱི་རོལ་གྱི་པགས་པ་ཡོད་མ་གཏོགས་པ། དེའི་ནང་ན་དེ་གི་ཁྲག་དང་ནི་ཤ་དང་རུས་པ་དང་ནི་དེ་གི་རྐང་ལ་སོགས་པ་ཡང་མེད། དེ་བཞིན་དུ་ནི། གང་ཟག་གི་ནི་ཕྱི་ཁོག་ཏུ་སྣང་བའི་གནས་སྐབས་ན་ཕྱི་ཁོག་ཏུ་ཡོད་ནི་མི་དེའི་ནང་ན་དེ་གི་དེ་ད་རེས་འདིའི་དོན་སྙིང་ཆ་ག་དོན་རང་མཚན་གྱི་ཐོག་ན་མེད་ཟེར་ཡི་ཁྱེད་རང་ད་ནི་སེམས་ཙམ་པའི་དེ་གི་ད་དེ་རིགས་ཟེར་དགོས་འདྲི། འོ་ད་དེ་ཟིག་གི་རྒྱང་འཕེན་པ་དང་འདྲ་འདྲ་རེད། དེ་གི་རང་གི་གང་རིག་རྒྱུ་དེ་ཡོད་མ་གཏོགས་པ། དེ་ལས་གཞན་དེ་གི་ཚད་མ་ཡིན་ན་མངོན་སུམ་གཅིག་པུ་དེ་མ་གཏོགས་པ་སྐྱེ་བ་སྔ་ཕྱི་ལ་སོགས་པ་མ་མཐོང་བ་ཆ་ག་དེ་གི་མེད་པར་ཁས་ལེན་ཡོད་ཟེར་ན། དེ་འདྲ་ནི་མ་རེད། མི་འདྲ་ཅི་ཆེ་རེད་ཟེར་ན། རྒྱང་འཕེན་པ་ལ་སོགས་པས་དེ་གི་ད་སྐྱེ་བ་སྔ་ཕྱི་དང་ནི་དེ་གི་དམྱལ་བ་ལ་སོགས་པ་གཞི་ནས་ཁས་ལེན་དགོས་མ་རེད། སེམས་ཙམ་པས་ད་ལྟ་མེད་ནའང་བཟོ་བག་ཆགས་སད་པའི་གནས་སྐབས་ན་དེ་གི་དེ་སྣང་རྒྱུ་ཡོད་འདྲི། ད་སེམས་ཙམ་པའི་རང་ལུགས་ཐུན་མོང་མ་ཡིན་པ་ཟིག་གི་གོ་བ་འགྱོ་དཀའ་འདྲི་མ་གཏོགས་པ། དེ་གི་དེ་འགྱོ་ཐུབ་ན་དེ་མོ་ཟིག་ཁས་ལེན་དགོས་འདྲི། ད་མྱི་ཡིན་ན་ད་ནི་ལེབ་ལེབ་རི་མོ་བྲིས་ད་ནི་ཡ་འདྲ་མེ་ལོང་གི་ནང་བལྟས་ནི་ར་འདི་ཡར་སྔོན་དུ་ན་དེ་གི་རིག་འདུག་སའི་ཁ་ངོ་གང་དུ་ཡོད་མ་གཏོགས་པ། དེའི་ཡན་ཆད་ད་བ་ཚར་ཟིག་གི་ཅི་ཡང་མེད། མགོ་རྒྱབ་མེད། དེ་གི་ད་རེས་ད་དེ་རིགས་ཟིག་ཁོག་གི་ནང་མེད་ཟེར་གི། ད་དེ་རིགས་ཟེར་ན་གཏན་ནས་མི་ཐུབ་ཀ། འདི་ན་ཡ་དེ་གི་མགོ་རྒྱུ་མེད་ནི་ཡིན་ན་མགོ་རྒྱུ་འཁོར་དུས་མགོ་རྒྱུ་མཐོང་རྒྱུ་ཡོད་གི། དེ་གི་ནང་ན་ཤ་ཁྲག་མེད་ནི་ཡིན་ན་དེ་གི་དེ་པགས་པ་བཤུས་པའི་གནས་སྐབས་ན་ཤ་ཁྲག་མཐོང་རྒྱུ་ཡོད་གི། དོན་སྙིང་མཐོང་རྒྱུ་ཡོད་གི་ཟེར་ནི་ཡིན་ན། དེ་ཁྱབ་པ་མེད་ཟེར། ཁྱབ་པ་མེད་ཀྱི་ཆི་བ་རེད་ཟེར་ན། དེའི་ཐ་ཚོད་ན་མགོ་རྒྱུ་འཁོར་འོང་དུས་མགོ་རྒྱུ་དེ་གི་དེ་སྣང་སྐྱེད་ཀྱི་ཀུན་གཞིའི་ཁམས་ཀྱི་བག་ཆགས་སད་དེ་མཐོང་ཡོང་ནི་རེད། གོས་ཧ་ར་བཤུས་པའི་གནས་སྐབས་ན་དེའི་ནང་ནས་ཤ་མངོན་ཡོང་རྒྱུ་བོ་དེ། དེའི་གནས་སྐབས་ན་དེ་གི་ཐབས་སྔ་བ་གོང་གི་གོས་ནང་ན་ཤ་ཡོད་དེ་མ་རེད། ད་ནི་བག་ཆགས་སད་པའི་སྟོབས་ཀྱིས་སྣང་ནི་རེད། དོན་ད་རེས་དེ་གི་ད་ཁབ་ཀྱིས་བཙུགས་ན་དེ་གི་ཁྲག་རྩ་ལས་ཁྲག་འབྱུང་རྒྱུ་བོ་དེ་ཡང་དེ་གི་དེ་སྔ་བ་གོང་གི་ཁྲག་ཡོད་ནི་མ་རེད། ད་ནི་དེ་གི་ད་ཀུན་གཞིའི་ཐོག་གི་ནི་དེ་གི་ད་ཁྲག་དེ་འདྲ་དེ་གི་སྣང་སྐྱེད་ཀྱི་ནི་བག་ཆགས་སད་པའི་སྟོབས་ཀྱིས་སྣང་རེད། གལ་ཏེ་དེ་མོ་གཏན་ནས་ཁ་མི་ཉན་གི་ཟིག་དེ་ན་ཡ་འོ་ན་རྨི་ལམ་གྱི་དེ་འདྲ་དེ་གི་དེ་སེམས་ཅན་ལ་མཚོན་གྱིས་བསྣུན་ན་ཁྲག་འབྱུང་བ་དེ་དེ་གི་ད། མཐོང་རྒྱུ་ཡོད་དམ་མེད་ཟེར་ན། ཡོད་མི་ཟེར་ནི་ཟིག་གཅིག་ཀྱང་ཡོང་ནི་མ་རེད། ཡོད་ཟེར་དགོས་རེད། འོ་ན་རྨི་ལམ་གྱི་དེ་འདྲ་དེ་གི་གང་ཟག་དེ་དེ་སེམས་ཅན་དེ་ལ་མཚོན་གྱིས་མ་བསྣུན་པའི་སྔ་རོལ་དུ་དེ་གི་དེ་ལ་ཁྲག་ཡོད་དམ་མེད་ཟེར་ནས་ན། རེ་ཞིག་རྨི་ལམ་གྱི་སེམས་ཅན་ཉིད་ཀྱང་མེད་ནས་ན། དེའི་སྔ་རོལ་དུ་ཁྲག་ཟིག་ཡོད་པ་དེ་བས་ཀྱང་ག་ལ་གྲུབ་རེད། དེ་གྲུབ་ནི་མ་རེད། དེ་རྨི་ལམ་ཇི་ལྟར་ཡིན་པ་བཞིན་དུ་དེ་ཡིན་ནི་རེད་ཅེས་སེམས་ཙམ་རྣམ་བདེན་པ་ཚང་གི་གྲུབ་མཐའ་མཐར་ཐུག་པ་ལ་གོ་བ་ཟིག་འགྱོ་ཐུབ་ན་ནི། དེ་དེ་མོ་ཟིག་རེད་མ་གཏོགས་པ་འགྱོ་ལུགས་མ་ཁུབ་བསམ་རྒྱུ་ཟིག་རིགས་པ་གི་གོ་སོང་ནས་ན། ད་གཟོད་སེམས་ཙམ་རྣམ་བདེན་པ་ཚང་གི་གྲུབ་མཐའ་ཤེས་ཟིན་རེད། ནི་མི་དེ་མིན་ན་སེམས་ཙམ་རྣམ་བདེན་པ་ཚང་གི་གྲུབ་མཐའ་ཤེས་ཟིན་མ་རེད། རྣམ་བདེན་པའི་གྲུབ་མཐའ། ད་དེ་རིགས་ཡོང་དུས་ཐ་སྙད་དུ་དེ་གི་ད་རྣམ་གཞག་དཀའ་མོ་ཟིག་གི་ལོག་ཡོང་ག། དེ་འདྲ་དེ་གི་ད་གཉིས་ཀྱི་རིགས་ཀྱི་དེ་བས་ཅིག་ཅར་མེད་ཟེར་ན། ཐ་སྙད་དུ་རྣམ་གཞག་དཀའ་མོ་ཅི་ཡང་ཡོང་རྒྱུ་ནི་མ་རེད། དེ་གི་ཕྱི་དོན་ཁས་ལེན་པ་རྣམས་ཀྱིས་ཀྱང་ནི་དེ་གི་ད་འདི་ཧར་བལྟས་ནས་ན་རིག་ས་གང་དུ་ཡོད་འདྲི་ནི་མི། དེ་ཧ་ན་ཅིག་ཨེ་ཡོད་ནི་ཆི་ཧ་གོ་ཅི་ཡང་ཧ་གོ་རྒྱུ་ནི་མ་རེད། ད་ལྟ་དེ་གི་རྒྱབ་འཁོར་རེ་ཁྱེར་འོང་དུས་དེ་དུས་རིག་རྒྱུ་ཡོད་འདྲི། ཁ་ཕྱེ་ཁྱེར་འོང་དུས་དེ་དུས་རིག་རྒྱུ་ཡོད་འདྲི་ཟེར་གྱི་ཧ་ན་དེ་གི་རྣམ་བདེན་པ་ལ་དེ་བས་ཀྱང་མེད། ད་རེས་འདིའི་ཕྱི་དོན་ཁས་ལེན་པའི་མདོ་སྡེ་པ་ལ་དེ་བས་ཀྱང་མེད། དེ་ནི་རྣམ་རྫུན་པ་ལ་ཡང་འདྲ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 ་ཡོད། ད་ལྟ་བླ་མ་མི་ཕམ་ཚང་གི་དེ་གི་ད་རེས་རྣམ་འགྲེལ་གྱི་འགྲེལ་ཆེན་གྱི་ནང་ན་ད་རེས་དེ་རིགས་ངོ་མ་ཡི་གསུངས་ནི་མ་རེད། ད་མེ་མྱང་བག་ཆགས་སྙིང་པོ་ལས་དུ་བར་སྣང་བའི་ཟེར་གྱི་དེ་ལྟ་བུ་དེའི་སྐབས་དེ་ན་དེ་རིགས་གསུངས་ནི་རེད། དེ་འདྲ་འདྲ་ལོག་འགྱོ་ནི་རེད། དེའི་ཕྱིར་ན། དེར་ཇི་སྲིད་དུ་དེ་ལྟ་བུ་ལ་གོ་བ་མ་སྐྱེས་བར་དུ་སེམས་ཙམ་རྣམ་བདེན་པའི་གྲུབ་མཐའ་རང་སྣང་བ་སེམས་ཡིན་ནི་རེད་འཛིན་ཙམ་ཟིག་ད་མིག་ཤེས་གསལ་ཞིང་རིག་པ་འཛིན་ཙམ་ཟིག་ཡོང་ནི་མ་རེད། ད་མདོར་ན་གང་སྣང་བ་འདི་ད་ལྟ་ཡོད། དེ་མ་ཡིན་ནི་གཅིག་གིས་ལས་ཟིག་ཀྱང་མེད། དེའི་ཧར་རྒྱབ་ཏུ་ན་ཅང་མེད་ཟེར་དགོས་འདྲི། ནི་མི་གལ་ཏེ་ཡོད་ཚེ་ཁྱེར་འོང་ད་ནི་གང་ཟག་གི་པགས་པའི་འོག་ཏུ་ནི་ཤ་ཡོད་ཚེ་ཅི་ཟིག་ཁས་བླངས་བཞག་ནས་ཡིན་ན། དེའི་ཤ་དེ་ནི་མིག་ཤེས་ལ་མི་སྣང་བའི་ཕྱིར་ན་དེ་གི་གསལ་ཞིང་རིག་པ་ནི་མ་རེད། ད་ལྟ་མི་སྣང་བའི་ཕྱིར་རེད། ད་དེ་གི་ཤེས་པ་མ་ཡིན་པའི་ནི་དེ་གི་དེ་དངོས་པོ་ཟིག་ཏུ་ཁས་བླངས་ནས་བཟུང་སྟེ་དེ་གི་བེམ་པོ་མིན་ན་འགྱོ་ས་བ་ནི་མ་རེད། དེ་སེམས་ཙམ་འདི་བྱེ་བྲག་སྨྲ་བའི་སྐབས་ཀྱི་ལྟ་བའི་ལྡན་མིན་འདུ་བྱེད་ནི་ཁས་ལེན་གྱི་མེད། དེ་དེ་ཟིག་གི་ད་བེམ་པོ་དེ་ལྟ་བུའི་སྒོ་ནས་རང་ལུགས་མཐར་ཐུག་བཤད་པའི་གནས་སྐབས་ནའང་བེམ་པོ་ཁས་བླངས་བ་ཞོག་ད་ནི། དེ་མདོ་སྡེ་པ་དང་འདྲ་འདྲ་རེད། མདོ་སྡེ་པའི་ཕྱི་དོན་ལྐོག་ན་མོ་ཁས་བླངས་ནི་ད་གཅིག་པའི་ལོག་འགྱོ་ནི་རེད་ནི། དེ་དེ་གི་དེ་མོ་ཟིག་ག་གོ་དགོས་རེད། དེ་དེ་ཟིག་གི་གསལ་ཞིང་རིག་པའི་རྟགས་དག་ཅིག་གོ་བ་འགྱོ་ཁ་ཉན་ན་དེ་གི་གསལ་ཞིང་རིག་པའི་རྟགས་གི་ནི་དེ་གི་ནུས་པ་ཆེ་ནི་རེད། གསལ་ཞིང་རིག་པའི་རྟགས་གི་དེ་གི་ཆོས་ཐམས་ཅད་པོ་འབད་མེད་དུ་འགྲུབ་ནི་རེད། དེ་ལྟར་རྟོགས་ནི་ཡིན་ན་དེ་གི་ད་ཆོས་ཐམས་ཅད་པོ་སྒྱུ་མ་རྨི་ལམ་ལྟར་དུ་རྟོགས་པ། རྨི་ལམ་ལྟ་བུ་ཡིན་ཟེར་རྒྱུ་དེ་ཡང་ནི་དེ་གི་ཤིན་ཏུ་ནས་ཀྱང་རྟོགས་པའི་དེ་གི་དེ་རྟེན་དུ་རྐྱེན་དུ་འགྱུར་ནི་རེད། གསལ་བའི་རྟགས་ཟེར་རྒྱུ་དེ་མོ་ཟིག་མདོར་ན་གསལ་བའི་རྟགས་ཆེ་བོ་ཅང་བཤད་ཀྱང་རྒྱུ་མེད་གི། དེ་འདྲ་དེ་མདོར་ན་ད་ལྟ་གསལ་བར་ཉམས་སུ་མྱོང་རྒྱུ་འདི་རེད། འདི་རྟགས་སུ་བཀོད་ནས་ཐམས་ཅད་པོ་སེམས་ཡིན་པར་གྲུབ་དགོས་འདྲི། ད་ལྟ་གསལ་བར་ཉམས་སུ་མི་མྱོང་རྒྱུ་ཟིག་ག་ཞིག་ན་ཡོད་འདྲི་བརྫིས་ནའང་དེ་ཡོད་ནི་རེད་བརྫིས་འདྲི་མ་གཏོགས་པ་དེ་དངོས་སུ་ཡོད་པའི་སྒྲུབ་བྱེད་སྐྱོན་ནི་མ་རེད། ད་གསལ་རྟགས་ཟེར་རྒྱུ་དེ་དེ་གི་ད་དེ་ལྟ་བུ་ཟིག་གསལ་རྟགས་གི་ནི་དེ་གི་དེ་ཆོས་ཐམས་ཅད་པོ་ད་རེས་དེ་གི་འདི་ཤེས་པ་ཡིན་པར་དེ་རིགས་སྒྲུབ་ནི་རེད་གསུངས་རེད། ད་དེ་གི་དེའི་རྟགས་གང་གིས་གྲུབ་སྐབས་ཟེར་ན་ད་རེས་གི་དེ་རེད། རང་རིག་གིས་གྲུབ་ནི་རེད། གསལ་བོ་ཡིན་པ་དེ། ཁྱབ་པ་གང་གིས་གྲུབ་སྐབས་ཟེར་དུས་དེ་གི་ད་དེའི་མཚན་ཉིད་ཀྱི་ལོག་ལྟ་སྐྱོན་མ་ནག་ལྐོག་ཤལ་དང་ལྡན་པ་འདི་བ་ལང་ཡིན་པས་ཁྱབ་གི་ཡིན་ན་དེ་ཤེས་པའི་མཚན་ཉིད་གསལ་ཞིང་རིག་པ་རེད། དེ་གི་དེ་གི་གྲུབ་འབྱུང་རེད། ཤེས་པ་མ་ཡིན་ན་གསལ་ཞིང་རིག་པ་མ་ཡིན་པའི་ལྡོག་ཁྱབ་ཏུ་ནི་དེ་གི་ད་དེ་གི་དེ་ལས་ད་རེས་འདི་ཤེས་པའི་མཚན་ཉིད་དང་མི་ལྡན་པ། ཤེས་པའི་མཚན་ཉིད་གསལ་ཞིང་རིག་པ་རེད། དེ་གི་དེ་མ་ཡོད་ནི་ཤེས་པ་ཡིན་ན་འདི་ཤེས་པ་མ་ཡིན་དུས་དེའི་མཚན་ཉིད་མི་ལྡན་དགོས་རེད། དེ་དཔེར་ན་རྟ་ལ་སོགས་པ་ལ་ལྐོག་ཤལ་མི་ལྡན་པ་ལྟ་བུ་རེད། དེ་ཚུལ་གསུམ་ཚང་བའི་གཏན་ཚིགས་རེད། དེ་གི་དེ་ལྟར་དུ་དེ་གི་ཤེས་འགྱོ་འདྲེ་སོང་སྟེ་གསལ་རྟགས་ཀྱི་སྒོ་ནས་ཆོས་ཐམས་ཅད་དེ་གི་དེ་རང་གི་སེམས་ཉིད་འབུར་རུ་སྒྲུབ་འདྲེ། དེ་འདྲ་ད་ལྷན་ཅིག་དམིགས་ངེས་ཀྱི་སྒོ་ནས་སྒྲུབ་འདྲེ། དེ་ཡང་ནི་དེ་གི་ད་ལྷན་ཅིག་དམིགས་ངེས་ཀྱི་དེ་གི་ཆོས་ཅན་ད་གསལ་རྟགས་ཀྱི་ཆོས་ཅན་གཉིས་ཀ་ཡང་ཆོས་ཅན་ལ་གང་འཇོག་དགོས་འདྲེ་ཟེར་ན། གཟུགས་ཆོས་ཅན་ཟེར་ཡང་ཟེར་ཉན་ནི་མ་རེད། ནི་མི་སེམས་ཙམ་པའི་ངོར་གྲུབ་ནི་མ་རེད། དེ་འདྲ་དེ་གི་ད་འོ་ན་ཤེས་པའི་རྣམ་པ་ཆོས་ཅན་ཡང་ཟེར་ཉན་ནི་མ་རེད། ནི་མི་དོན་སྨྲ་བ་དེ་གི་བྱེ་བྲག་སྨྲ་བའི་ངོར་གྲུབ་ནི་མ་རེད། དེ་ན་ཆི་ཟེར་དགོས་ནི་རེད་ཟེར་ན་དེ་གི་ད་སྔོན་པོ་ཆོས་ཅན་ཟེར་དགོས་རེད། ད་སྔོན་པོ་ཟེར་རྒྱུ་ཟིག་མེད་ཡ། ཡང་ན་གཟུགས། ཡང་ན་ཡང་མིན་ན་ད་རེས་འདི་མདོ་སྡེ་པ་ཡན་ཆོད་ཀྱི་འདོད་པ་ལྟར་དུ་གཟུང་རྣམ། ཡང་མིན་ན་བྱེ་བྲག་སྨྲ་བའི་འདོད་པ་ལྟར་དུ་བསྡུར་མི་ནུས་སྔོན་པོ་ཟིག་མེད་ཡ་ཟེར་ན། དོན་གྱི་ཐོག་ནས་ཡོད་ནི་མ་རེད། ད་ཆོས་ཅན་ན་འཇོག་དུས་དུ་འཇོག་དགོས་རེད། སྔོན་པོ་ཙམ་ཟིག་ཆོས་ཅན་ན་འཇོག་དགོས་རེད། སྔོན་པོ་ཆོས་ཅན་ཟེར། དེ་རེད། དེ་འདྲ་དེ་གི་བསྒྲུབ་བྱ་ཇི་ལྟར་བྲིས་ཟེར་ནས་ན་རྣམ་བདེན་པ་རྣམས་ཀྱིས་དེ་གི་ད། སྔོན་པོ་འཛིན་པའི་ཤེས་པ་དང་རྫས་གཅིག་ཡིན་ཏེ་ཟེར་དགོས་རེད། རྣམ་རྫུན་པ་དེ་ལྟར་སྒྲུབ་རྟགས་བྱེད་དགོས་རེད། རྣམ་བདེན་པའི་རྣམ་རྫུན་པའི་ཟེར་ནས་ན་དེ་གི་ད་དེ་ད་རེས་འདི་ཤེས་པ་ལས་རྫས་གཞན་མ་ཡིན་ཏེ་ཟེར་ཡི་ད་ནི་དགག་རྟགས་བྱས་ནི་རེད། དེ་གི་རྟགས་དེ་དེ་གི་དེའི་ཐོག་དེ་གི་གཏན་ཚིགས་གང་བཀོད་ནི་རེད་ཟེར་ན་དེ་གི་དེ་ལྷན་ཅིག་དམིགས་པར་ངེས་པ་ཡིན་པའི་ཕྱིར་ཟེར་ནི་རེད། ལྷན་ཅིག་ཞེས་པའི་དོན་གང་རེད་ཟེར་ནི་ཡིན་ན། དེ་ཤེས་པ་གང་གི་སྔོ་འཛིན་གྱི་ནི་དེ་ཤེས་པ་དེ་རང་རིག་གི་ནམ་ཉམས་སུ་མྱོང་བའི་གནས་སྐབས་ན། སྔོ་འཛིན་གྱི་ཤེས་པ་དེ་སྔོན་པོ་དེ་ཡང་ཉམས་སུ་མྱོང་བའི་དེ་ཁྱབ་གི་ཟེར་ནི་རེད། དེ་གཉིས་ཀ་ཤེས་པ་གཅིག་གིས་འཛིན་གི་ཡོད་གི་ཟེར་ནི་མ་རེད། ཆི་རེད་ཟེར་ནི་རེད་ཟེར་ནི་ན་དེ་སྔོན་པོ་ད་རེས་འདི། སྔོན་པོ་དེ་ནི་དེ་ཁ་ཕྱིར་བལྟས་གི་མིག་ཤེས་དེ་འཛིན་དགོས་ནི་རེད། ཁ་ཕྱིར་བལྟས་གི་མིག་ཤེས་དེ་འཛིན་ནི་རེད། སྔོ་འཛིན་གི་ཤེས་པ་དེ་ནི་ཁ་ནང་བལྟས་གི་རང་རིག་དེ་འཛིན་ནི་རེད། དེ་འཛིན་གི་གཅིག་པོ་འཛིན་སྤྱད་པོ་དེ་དེ་དོན་རིག་རེད། གཅིག་པོ་འཛིན་སྤྱད་པོ་རང་རིག་རེད། ཤེས་པ་གཉིས་གི་དེ་འཛིན་གི་ཡོད་རེད། ཤེས་པ་གཉིས་གི་འཛིན་དགོས་རེད། ད་དེ་ཡང་ཁ་ཕྱིར་ནང་གི་དེ་གི་སྒོ་ནས་བཞག་འདྲེ་ནི་མི་དེ་བའི་རྫས་གི་སྒོ་ནས་ཁ་ཁ་ཟིག་ག་མ་རེད། ད་ནི་དེ་རེད། ཤེས་པ་ཕྱིར་ན་དོན་རིག་ད་རང་རིག་གི་དབང་དུ་བྱས་ཏེ་ཤེས་པ་གཉིས་གི་འཛིན་དགོས་རེད། ད་དེ་འདི། ནམ་དེ་གི་ད་རེས་འདི་རང་ནམ་ད་རེས་དེ་གི་འདི་སྔོ་འཛིན་གི་ཤེས་པ་དེ་ནམ་དེ་རེད། ད་ནམ་དེ་གི་ད་སྔོན་པོ་འཛིན་པའི་མིག་ཤེས་དེས་སྔོན་པོ་ཉམས་སུ་མྱོང་བའི་གནས་སྐབས་ན། དེ་སྔོན་པོ་སྔོ་འཛིན་གི་ཤེས་པ་ཉམས་སུ་མྱོང་བར་བྱེད་པའི་རང་རིག་དེས་ཀྱང་འོ་དེ་གི་ད་ད་རེས་འདི་སྔོ་འཛིན་དེ་ཉམས་སུ་མྱོང་བའི་ཁྱབ་ཟེར་ནི་རེད། དེ་དེ་ལ་ལྷན་ཅིག་བྱེད་པའི་དོན་འདི་དེ་མོ་ཟིག་རེད། དེ་གི་ད་ཤེས་པ་གཅིག་གི་དེ་དག་ཉམས་སུ་གཉིས་ཀ་ལྷན་ཅིག་དག་མོ་སྟོན་ནི་ཨེ་རེད་ཟེར་ན་ཡང་ཅིག་དོན་རིག་དང་རང་རིག་གི་ཆ་ནས་བཤད་ཀྱང་འདི་ཤེས་པ་གཅིག་ཟིག་ཡང་མ་རེད། དེ་ན་ལྷན་ཅིག་ཏུ་དེ་ལྟར་དག་དམིགས་ནི་རེད། དམིགས་རྐྱེན་དེ་ཆི་ཟིག་གི་དམིགས་ནི་རེད་ཟེར་ན་ཚད་མའི་བློ་གཉིས་གི་དེ་གི་ད་དམིགས་གི་ཡོད་ནི་རེད། ཚད་མའི་བློ་གཉིས་ཀ་དེ་རིགས་དམིགས་གི་ཡོད་ནི་རེད། དེ་གི་སྔོན་པོ་དམིགས་རྐྱེན་པོ་དོན་རིག་མངོན་སུམ་གི་ཚད་མ་དེ་གི་དམིགས་གི་ཡོད་ནི་རེད། སྔོ་འཛིན་དམིགས་རྐྱེན་པོ་རང་རིག་མངོན་སུམ་གི་ཚད་མ་དེ་གི་དམིགས་གི་ཡོད་ནི་རེད། དེ་དེ་རིགས་དམིགས་གི་ཡོད་ནོ་སུས་ཧ་གོ་ནི་རེད་ཟེར་ནི་ཡིན་ན་ཡང་རང་རིག་གིས་ཧ་གོ་ནི་རེད། དེ་ངས་འདིའི་གནས་སྐབས་ན་དེ་ད་སྔོན་པོ་མཐོང་བཞིན་པའི་ནི་ངས་ད་རེས་སྔོ་འཛིན་གྱི་ཤེས་པ་དེ་སྔོན་པོ་འཛིན་བཞིན་པའི་གནས་སྐབས་དེ་ན། ངས་དེ་འདྲ་དེ་ད་རེས་སྔོ་འཛིན་དེ་སྔོ་འཛིན་གྱི་ཤེས་པ་དེ་ཡང་ནི་ད་དེ་ད་རེས་འདིའི་ཉམས་སུ་མྱོང་གི་དེའི་ཐ་ཚོད་ཡག་གི་བསམ་རྒྱུ་དེ་རང་རིག་གིས་དེ་ད་ཧ་རང་རིག་གིས་དེ་ཧ་གོ་ནི་རེད། དེའི་ཐ་ཚོད་ན་ནི་དེ་དེ་སྔོན་པོ་ཉམས་སུ་མྱོང་བྱེད་ཀྱི་འཛིན་རྣམ་དེའི། ད་སྔོན་པོ་དེ་ཉམས་སུ་མྱོང་དགོས་ནི་རེད། དེ་འདྲ་དེ་འཛིན་རྣམ་དེས་རང་གིས་རང་ཉམས་སུ་མྱོང་དགོས་ནི་རེད། དེ་རིགས་བཤད་ཀྱང་ནི་ན་ཤེས་པ་གཅིག་གིས་དེ་དེ་གཉིས་ཀ་དམིགས་ནི་རེད་ཟེར་བཞག་ན་ཡང་ཆོག་ནི་རེད་དེ། ཆི་རིགས་རེད་ཟེར་ན་ད་རེས་འཛིན་རྣམ་སྔོན་པོ་ཉམས་སུ་མྱོང་བྱེད་པོ་འཛིན་རྣམ་རེད་ནི་མི་དེ་བས་ཁ་ཁ་ཅང་ལ་འཛིན་རྣམ་གིས་གཟུང་རྣམ་ཉམས་སུ་མྱོང་ནོ་ཉ་སྔོན་པོ་ཉམས་སུ་མྱོང་བ་ཟེར་རེད། སྔོ་འཛིན་ཉམས་སུ་མྱོང་ནོ་འཛིན་རྣམ་གིས་ཁིར་གེ་ཁིར་གེ་ཉམས་སུ་མྱོང་ནོ་དེ་རེད། ད་དོན་གྱི་ཐོག་ནས་གཉིས་ཀ་དེ་འཛིན་སུ་མྱོང་བའི་ཤེས་པ་ཡོད་ན་དེ་ལ་སྔོ།